བཀྲ་ཤིས་བདེ་ལེགས། ཤོག་དེ་ཤོག་དེ་ཤོག་དེ་ཤོག་ཨབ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 ། བཀྲ་ཤིས་བདེ་ལེགས། Good morning. ཚེ་རིང་མོ་ཨོམ་སི་བྷའི། མ་མཇལ་ཡུན་རིང་སོང་། རྣམ་པ་ཚོ་སྐུ་གཟུགས་བདེ་པོ་ཡོད་དུ་ཁག་པོ་རེད། བཀྲ་ཤིས་བདེ་ལེགས། ད་ད་རེས་གནམ་གཤིས་ཡག་པོ་མི་འདུག་ཨ། ནིའུ་ཡོག་ལ། ནིའུ་ཡོག་ལ་ཆར་པ་རྒྱག་འདུག་ཁ་སང་གངས་རྒྱག་སོང་། ད་ད་རིང་སྐད་ཆ་ཞེ་པོ་བཤད་ཡོད། ད་ད་རིང་སྐད་ཆ་བཤད་དགོས་འདུག་ད། It's time to talk now. ད་ལྟ་ཁྱེད་རང་ཚོ་འདི་ག་ས་བར་སྐབས་གཅིག་ནས་ང་ཁུ་སིམ་མེར་བསྡད་བསྡད་ཡིན་པ། འདི་ག་ས་དབྱིན་ཇིའི་ཐོག་ནས་ད་ངས་བྲིས་དགོས་རེད། ད་དབྱིན་ཇིའི་ཐོག་ནས་བྲིས་ན་ཡག་ག་འདུག་དངོས་གནས་ཁོ་རང་བོད་དོན་ཐོག་ལ་ཡིན་ནའི་རེད། སྤྱི་པའི་དོན་དག་ལ་རེད་བ། དབྱིན་ཇིའི་ཐོག་ནས་བྲིས་སོང་ན་ག་རེ་འདུག་ཟེར་ན་རེད་བ། མང་ཆེ་དབྱིན་ཇི་བྲིས་མཁན་མང་ཆེ་འདི་ག་ས་སློབ་གྲྭ་འགྲིམ་རྒྱུ་རྐྱང་རྐྱང་རེད་བ། བསྟན་འཛིན་ངག་དབང་ལགས་བཀྲ་ཤིས་བདེ་ལེགས། དབྱིན་ཇིའི་བྲིས་སོང་ན་རེད་བ། རྙོག་དྲ་ཞེ་དྲག་སླེབས་ཀྱི་མི་འདུག་གཅིག་ཡོད་ར། གཞི་མེད་སྐྱོན་འཛུགས་བྱས་འདྲ་བོ་དང་ཆོ་མེད་ཀྱི་སྐད་ཆ་བཤད་འདྲ་དེ་འདྲ་སླེབས་ཀྱི་མི་འདུག་བ། མང་ཆེ་སློབ་སྦྱོང་ཡོད་རྒྱུ་རྐྱང་རྐྱང་ཅིག་ག་ས་at least སློབ་གྲྭ་འགྲིམ་རྒྱུ་འདྲ་བོ་ཅིག་ཡོད་རེད་བ་ཅིག་ད་བོད་སྐད་རྒྱབ་རོགས། ཨ་ནི་ཆག་ཏུ་ཉག་ཏུ་སླེབས་ཀྱི་འདུག་ཨ་ནི་དེ་བོད་ཡིག་བྲིས་སོང་ན་ད་བཀྲ་ཤིས་བདེ་ལེགས་རེད་ད། ཏོག་རེ་ཡང་ཚེ་བྲིས་ཀྱི་འདུག་བ། བར་སྐབས་ཅིག་ལ་ངས་དབྱིན་ཇི་ཁོ་རང་བྲིས་ཡོང་དུས་རེད་བ། དོ་སྣང་ག་རེ་སླེབས་སོང་ན། ད་འདི་ལན་རྒྱག་མཁན་དེ་ཚོ་གིས་རྒྱུ་མཚན་དྲངས་ནས་སྐད་ཆ་བཤད་ཀྱི་འདུག་བ། རྒྱུ་མཚན། དེ་ཡིན་དུས། ད་བར་སྐབས་ཅིག་ལ་ངས་ལའིབ་མང་པོ་བྱེད་དགོས་རོགས། ལའིབ་མང་པོ་བྱས་ཡོང་དུས་ཚོར་བ་ག་རེ་སླེབས་ཟེར་ན། ད་མི་ཆག་ཏུ་ཉག་ཏུ་སྐྱག་པའི་འབུ་དང་ཚང་མ་རྦད་དེ་ནང་ལོགས་འཛུལ་བྱས། ཨ་ནི་རྦད་དེ་ཁོ་ཚོས་སྐད་ཆ་བཤད་སྟངས་དེ་ཚོ་ཅིག་ཀོ་མེན་ཊི་སྤྲད་སྟངས་དེ་ཚོ་རྦད་སྡུག་ཅག་འདུག་བ། ཅིག་ག་ས་སློབ་སྦྱོང་མེད་རྒྱུ་ནང་བཞིན་རྦད་དེ་ཅིག་ཡོད་རེད་བ། ཅིག་སེན་སི་བལ་མེད་རྒྱུ། ཅིག་མི་ནང་བཞིན་མི་འདུག་ད་ང་ཚོ་རྒྱལ་བ་རིན་པོ་ཆེ་ཁོང་གི་མི་རིགས་ཡིན་ལབ་དུས་ཅིག་བསམ་བློ་བཏང་སྟངས་ཅིག་ཡོད་རེད། དེ་ཁྱོན་ནས་མེད་རྒྱུ། ལམ་སང་ཁྱོད་དང་ང་རྐྱང་རྐྱང་བཤད་ཀྱི་འདུག་བཤད་དུས་ཨ་ནི་ང་ཡི་ཅིག་ག་ས་སྒོམ་གྱི་མ་རེད་བ། ང་ལ་ང་སྒོམ་གྱི་མ་རེད་ད། ང་དེ་མི་བ་ལ་ཅིག་མགོ་སྒུར་ནས་བསྡད་ཡ་ཅིག་ཡོད་རེད། ང་དེ་ཁྱོན་ནས་ཡོད་མ་རེད་ད། ག་ཅི་ཟེར་ན་ཆུང་ཆུང་ཁོ་རང་ནི་སྒོམ་སྒོམ་ཉིད་ཀྱི་སྒོམ་སྒོམ་ཉིད་ཀྱི་མི་ཚེ་ཁོ་རང་སྒོམ་སྒོམ་ཉིད་ཀྱི་མི་འདུག་ད་རྦད་ད་འདི་ཆགས་ཚར་ད། Now enough is enough ལབ་ཀྱི་ཡོད་བ། Now I can't tolerate. འདི་ཆགས་ཚར་ད། ད་ང་ཚོ་བོད་པའི་སྤྱི་ཚོགས་འདི་ད། བོད་པའི་སྤྱི་ཚོགས་འདི་ད་ལྟ་ཐེབས་ཆག་ག་འདྲ་ཆགས་ད། ཧང་སང་ཡི་གི་ཞེད་སྣང་ཚ་པོ་རེད་ད་ད་ལྟ་རེད་བ། It's becoming a religious war. ང་ཚོ་བོད་པའི་སྤྱི་ཚོགས་ནང་ལ་རེད་བ། ད་ལྟ་ག་རེ་ཆགས་ཀྱི་འདུག་ཟེར་ན་རེད་བ། གཟབ་གཟབ་མ་བྱས་ན་རེད་བ། ཆབ་སྲིད་ནང་ལ་འདི་ག་ས་ཆོས་རྫུན་མ་འདྲ་བོ་ཅིག་འཁྱེར་སླེབས་འདུག་བ། ད་ཆབ་སྲིད་ནང་ལ་མི་འདུག་ད་གནས་ཆུང་སྐུ་རྟེན་ལ་འདི་ཡར་ལ་སྤྲད་ཡ་འདྲ་བོ་ད། གནས་ཆུང་ཆོས་རྒྱལ་ལ་མི་འདུག་འགྲིག་གི་མི་འདུག་མདོག་མདོག་བཤད་བྱས་སྐད་ཆ་དེ་ཚོ་བཤད་ཡོང་འདུག་བ། Extremely danger ད། ཧང་སང་ཡི་གི་ཞེད་སྣང་ཚ་པོ་རེད་ད། ད་ལྟ་ངས་ཁྱེད་རང་ཚོ་ལ་དྲན་གསོ་ལབ་ཡ་ཞིག་ཏུ་ལབ་གི་ཡོད་རེད་བ། ཁ་ཤས་དོ་སྣང་ཞེ་དྲག་མི་འདུག་བ། དོ་སྣང་མེད་དུས་ངས་ཁྱེད་རང་ཚོ་ལབ་གི་ཡོད་ད། མི་རྒན་པ་རྣམ་པ་ཚོ་གིས་དཀའ་ལས་ཞེ་པོ་ཅིག་བརྒྱབ་བྱས་རེད་བ། ད་འདི་ངས་འདི་ལབ་གི་ཡོད་མ་རེད་ད། I'm not a politician རེད་བ། ང་པོ་ལི་ཊི་ཤན་མ་རེད། I'm very like you know འདི་ག་ས regular guy མི་འདི། ང་དཔེ་down to earth person རེད་ང་རེད་བ། ངས་ཀྱིས་ག་རེ་མཐོང་གི་འདུག་ཟེར་ན་རེད་བ། ད་མི་རྒན་པ་རྣམ་པ་ཚོ་གིས་དཀའ་ལས་ཞེ་པོ་ཅིག་བསམ་བློ་བཏང་ད་རེད་བ། ཁྱེད་རང་པཱ་ལགས་ཨ་མ་ལགས་དེ་ཚོས་ཁྱེད་རང་ནང་ལ་དེ་ཚོས་ཁ་རྒྱབ་ལོ་ད་ནང་ལ་རེད་བ། ཁྱེད་རང་པཱ་ལགས་ཨ་མ་ལགས་སྤོ་སྤོ་རྨོ་རྨོ་དེ་ཚོ་སློབ་སྦྱོང་ཞེ་དྲག་མི་འདུག་ཨ། ཁོང་ཚོ་གིས་དཀའ་ལས་ད་འཇོན་ནས་མ་འཇོན་ནས་ཁོང་ཚོ་དཀའ་ལས་བརྒྱབ་བྱས་རེད་བ། དགོན་པ་མེད་ས་ལ་དགོན་པ་བརྒྱབ། སློབ་གྲྭ་མེད་ས་ལ་སློབ་གྲྭ་བཙུགས་རེད་བ། ཨ་ནི་བོད་གཞུང་ཡིན་ནའི་ཚགས་ཚུད་ཡག་པོ་ཞེ་པོ་ཅིག་བཟོས་འདུག་ད་ང་རྔན་པ་འདི་འདྲའི་བསམ་བློ་བཏང་གི་མེད་རོ། དེང་སང་ག་ལེ་ག་ལེ་སོ་སོའི་ཨེཇ་སླེབས་ཡོང་དུས་རོ་བསམ་བློ་འཁོར་གི་འདུག་ཚོགས་པ་ཆུང་ཆུང་ཅིག་དེ་འཛིན་སྐྱོང་བྱས་ལ་དེ་འདྲའི་ཁག་པོ་བྱེད་ཀྱི་འདུག་ང་ཚོ་བོད་པ་དེ་ཚོ་རོ། ད་དཀོན་མཆོག་གསུམ་པ་ང་ཚོ་པཱ་ལགས་ཨ་མ་ལགས་དེ་ཚོ་ད་འུ་ཚོ་སྤོ་སྤོ་རྨོ་རྨོ་དེ་ཚོ་ད་བཙན་བྱོལ་ནང་སླེབས་ནས་ད། ད་བོད་ཀྱི་སྐད་ཆ་ཤེས་ཀྱི་ཡོད་མ་རེད། ད་བོད་ལ་ད་ང་ཚོ་འགྲོ་མྱོང་ཡོད་མ་རེད། དེ་ཡིན་དུས། ཁོང་ཚོ་གི་བྱེད་སྟངས་དེ་ཚོ་ལ་ལྟ་ཡིན་དུས་ཁོང་ཚོ་སུ་དངོས་གནས་ངན་པ་རེད་ཤག་ལས་བརྗོད་རོགས། ང་ད་དངོས་གནས་ཁོ་ར་དེ་བསམ་བློ་བཏང་པ་ཞིག་ན་རོགས་ངོ་ཚ་ངེས་འདྲ་བོ་ཞིག་འདུག་མི་རྒན་པ་དེ་ཚོ་ངས་མི་རྒན་པ་དེ་ཚོས་ནོར་འཁྲུལ་ཡོད་མ་རེད་ལབ་གི་མེད། ད་ཁོ་ཚོ་ལ་ནོར་འཁྲུལ་ཡོད་རེད། ནོར་འཁྲུལ་མང་པོ་ཞིག་བྱེད་ནོར་འཁྲུལ་བྱེད་ཡོད་རེད་བ། ཡིན་ནའི་ཨོ་ཝར་ཨོལ་ཅིག་ལྟ་དགོས་རེད་བ་ད། ད་ཨོ་ཝར་ཨོལ་བས་ད་རྡོག་རྡོག་ད་ཅིག་ག་ས་ད་རི་ཟལ་ག་རེ་ལབ་སོང་ན་རེད་བ། མི་རྒན་པ་དེ་ཚོ་གི་དཀའ་ལས་ཞེ་པོ་ཅིག་ཡོད་ཤག་ད་གྲྭ་པ་བླ་མ་དེ་ཚོ་མི་རྒན་པ་དེ་ཚོ་ལབ་དགོས་རེད་ད། རྒྱལ་བ་རིན་པོ་ཆེ་ཁོང་གིས་གསུངས་བྱུང་ཡོད་ད། ཁོང་གིས་ག་རེ་གསུངས་ཡོད་ཟེར། དཀའ་ལས་རྒྱག་མཁན་མང་ཆེ་མི་རྒན་པ་དེ་ཚོ་རེད་ད་གསུངས་ཡོད་ད། རེད་བ། དངོས་གནས་དྲང་གནས་ད་བཙན་བྱོལ་སྤྱི་ཚོགས་ནང་ལ་མི་འདས་ཁོང་ཚོ་རེ་ཕུ་ཇི་གཞན་པ་བལྟ་བར་ཕྱིན་ན་རེད་བ། ང་འཛམ་བུ་གླིང་ད་ལུང་པ་མང་པོ་ཞེ་པོ་ཅིག་སྐོར་ར་བརྒྱབ་ཚར་ཡིན་ང་། རེད་བ། ད་ཨ་རི་ལ་ལོ་20་འགྲོ་གི་འདུག་རེད་བ། ལུང་པ་མང་པོ་ཞེ་པོ་ཅིག་སྐོར་ར་བརྒྱབ་ཡིན་རེད་བ། ལུང་པ་མང་པོ་ཞེ་པོ་ཅིག་ལ་ད་ག་རེ་རེད་ད། ད་མི་ནས་སྔོན་མ་ང་ཚོ་འདི་འདྲའི་གོ་སྐབས་འདི་རག་ཡོད་མ་རེད་བ། ད་ཨ་རི་སླེབས་ནས་རེད་བ། I'm always excited. པེ་ཤག་བཟོ་ཡ་བསམ་བློ་གཅིག་པོ་མེད་པ་བྱེད་རོགས། ང་འདི་རེད་བ། ག་རེ་ཡོད་ཟེར་ན་རེད་བ། Why our life is like that? མི་འདི་རེ་ཕུ་ཇི་ལབ་ཡ་འདི་ག་འདི་ག་ཞིག་འདི་འདྲ་དཀའ་ངལ་འཕྲད་ཀྱི་ཡོད་རེད་ལབ་ཀྱི་ཡོད་རེད་བ། ཨ་ནི་སེམས་ལབ་ཡ་འདི་ག་རེ་རེད་ལབ་ཀྱི་ཡོད་རེད། ཀལ་ཅར་གཞན་པ་དེ་ཚོ་ག་རེ་བསམ་བློ་བཏང་གི་ཡོད་རེད་ལབ་ཀྱི་ཡོད་རེད། དེ་འདི་རྐྱང་རྐྱང་བསམ་བློ་བཏང་མཁན་མི་ཅིག་ཡིན་རེད་བ། ང་འདི་པེ་ཤག་བཟོས་ཀྱི་བིལ་ཌིང་བཟོས་ཡ་ད་འདི་འདི་བཟོས་ཡ་ད་བསམ་བློ་འཁོར་གི་འཁོར་ར་མི་འདུག་ང་། I'm always excited about མི་འདི། ངས་སྔོན་མ་བྱེད་ཡ་མ་རག་རྒྱུ་མི་འདི། ཨ་ནི་སྔོན་མ་ངའི་བསམ་རྒྱུ་དེ། ད་དེ་སླེབས་ཡོང་དུས་བསམ་བློ་འགྱུར་བ་ཐེབས་ཀྱི་འདུག་བ། དེ་ཡིན་དུས་མི་རྒན་པ་དེ་ཚོ་གི་དཀའ་ལས་ཞེ་པོ་ཅིག་བརྒྱབ་ཤག་དངོས་གནས་ཁོ་རང་། ཨ་ནི་ཁོང་ཚོ་གི་རེད་བ། མི་རྒན་པ་དེ་ཚོ་ལ་རེད་བ་ལྟ་སྲོལ་ཆེ་ཤོས་དེ་ག་རེ་རེད་འདུག་ཟེར་ན་རེད་བ། His Holiness དང་དེ་མི་རྒན་པ་གི་བར་ལ་དད་པ་དམ་ཚིག་ཅིག་ཡོད་རེད་བ། དཔེ་ཨིམ་པོར་ཊེན་ཊི་རེད་བ། སྒང་ལ་རེད་བ། དེང་སང་གི་ཀམ་པ་ནི་དེང་སང་གི་སྐད་ཆ་བཤད་པར་ཞུ་ན། ཀམ་པ་ནི་གི་CEO་གི་བསམ་བློ་བཏང་སྟངས་དང་ཅི་མི་དེ་བ་ལ། དེ་མེ་ནེ་ཇར་དང་ཨ་ནི་ཨེ་སིས་ཊེན་ཊི་མེ་ནེ་ཇར་དང་ཨ་ནི་ཁོ་རང་ཚོ་གི་དེ་ག་ས་ཨེམ་པློ་ཡིས་དེ་ཚོ་ལས་ཀ་བྱེད་མཁན་དེ་ཚོ་ཡོད་རེད་བ། ཁོང་ཚོ་གི་ལྟ་བ་གཅིག་པ་མེད་པར་ཞུ་ན་རེད་བ། ཀམ་པ་ནི་ཁོ་རང་འཐོར་འགྲོ་གི་རེད་ད། This is a reality. རེད་བ། རེད་བ། ཀམ་པ་ནི་ཁོ་རང་ཐོག་CEO་གི་ལྟ་བ་ཁོ་རང་གི་ཅིག་དེ་བྷ་ལུ་པི་རིན་ཊི་ཅིག་བྲིས་བཞག་རོགས། ཁོང་ཚོ་གི་ཀམ་པ་ནི་ལ་rules and regulation ཅིག་ཡོད་རེད་བ། འོ་དེ་ནང་བཞིན་ལ་ཕོ་ལོ་མ་བྱས་པར་ཞུ་ན་རེད་བ། Company is going to ལབ་ད་ཨིན་ཇི་སྐད་ལ་མ་སོང་ན་ད་ཚར་ཚར་ད། They will starve མི་འདི་ཁོང་ཚོ་ཚར་ཚར་ད། པད་ཁོ་རང་མེད་པ་ཆགས་ཀྱི་རེད། ཀམ་པ་ནི་ཁོ་རང་རན་བྱེད་ཐུབ་མ་རེད། It's the same thing like སྔོན་མ་རྒྱལ་བ་རིན་པོ་ཆེ་ཁོང་གི་བྷ་ལུ་པི་རིན་ཊི་ཅིག་བཏོན་ཡོད་རེད་བ་ད། གོང་ས་མཆོག་གི་བྷ་ལུ་པི་རིན་ཊི་ཅིག་བཏོན་ཡོད་རེད་བ། དེ་འདྲས་བྱས་སོང་ནས་དེ་འདྲས་དེ་འདྲས་ཡོད་རེད་ལབ་ཀྱི་ཡོད་རེད་བ། ད་ལོ་མང་པོ་ཞེ་པོ་ཅིག་ཉམས་མྱོང་མི་རྒན་པ་དེ་ཚོ་གིས་ད་ག་རང་ཕོ་ལོ་བྱེད་དགོས་རེད་ད། They don't have blueprint, but they still, like, you know, from heart to heart མི་འདྲས། ད་རྒྱལ་བ་རིན་པོ་ཆེ་ག་རེ་གསུངས་སོང་ན་ད་ག་རང་ཡིན་ལབ་ཀྱི་ཁོང་ཚོ་མཆོང་དགོས་རེད་ད། མཆོང་བྱས་རེད་བ། ཡར་རྒྱས་ག་ཚོད་འགྲོ་འདུག་ད་ད། ཡར་རྒྱས་ག་ཚོད་འགྲོ་འདུག་ད་ད། ཧང་སང་ཡིན་རོ། ད་དེང་སང་དགོན་པ་འདི་ཚོ་ད་ད། སློབ་གྲྭ་འདི་ཚོ་ད་ད། ང་ཚོ་ད་ད། We are the product མི་འདི་ཁོང་ཚོ་མི་རྒན་པ་འདི་ཚོ་དཀའ་ལས་རྒྱག་ཡོད་ཀྱི་འབྲས་བུ་འདི་ང་ཚོ་རེད་བ་ཡ། ང་ཚོ་རེད་བ་ད། ང་ཚོ་ད་འཛམ་གླིང་སྤྱི་ཚོགས་བས་ད་ཨ་རི་དོ་བ་བསྡད་བྱས་རེད་བ། འདྲ་མཉམ་བྱས་ནས་བསྡད་དགོས་རེད་ད། སུ་གཅིག་ལ་རེ་དགོས་མ་རེད། སོ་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 རྐང་པ་སྒང་ལངས་བྱས་མི་དེ་སོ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 ་དཀོན་མཆོག་གསུམ། མི་རིགས་གཞན་པ་གི་སྐད་རྒྱབ་བྱས་རེད་བ། མི་རིགས་གཞན་པ་མཉམ་དུ་ལས་ཀ་བྱས་བྱས་རེད་བ། མི་ཚེ་སྐྱེལ་དགོས་རེད་ད། ཁོང་ཚོ་གི་བཀའ་དྲིན་གྱི་པྲོ་ཌག་ཅིག་རེད་བ་ད་ང་ཚོ། ལས་ཀ་ག་རེ་བྱས་སོང་ནས་འདི་ག་ས་འབྲས་བུ་ཅིག་ཐོན་དགོས་རེད། འབྲས་བུ་ང་ཚོ་རེད་ད། ད་second generation, third generation ང་ཚོ་གི་རེད་བ། བཙན་བྱོལ་ནང་ལ་ད་ཕ་མེས་རྒན་པ་དེ་ཚོ་གི་ལས་ཀ་བྱེད་རྒྱུ་དེ་རེད་བ། ང་ཚོ་དཀོན་མཆོག་གསུམ་གཏོར་བཞག་རེད་ད། ང་ཚོ་གི་རྡོག་རྩ་གཅིག་སྒྲིལ་གང་ཚ་མེད་པ་བཟོས་བཞག་རེད། You all are responsibility. ནམ་རྒྱུན་སྐད་ཆ་མ་ཤེས་མཁན་དེ་ཚོ་རེད་བ། ང་ད་ལྷག་བསམ་འདི་སང་ཉིན་ཤི་སོང་ནས་རེད་བ། སྐྱོ་བ་ཁྱོན་ནས་མེད། At least I tried my best ལབ་ཀྱི་བ། མི་རྒན་པ་དེ་ཚོ་གི་གྷི་རེ་ཊི་ཊུཌ་དེ་མི་འདི་སེམས་པའི་ནང་ལ་བཞག་བྱས་མི་འདི་ཁོང་ཚོ་གི་གྷི་རེ་ཊི་ཕུལ་དེ་ངའི་སེམས་པའི་ནང་ལ་བཞག་བྱས་རེད་བ། ང་རང་གི་དངོས་གནས་ཁོ་ན་ལོ་17་18་རེད་བ། དང་བླངས་ཐོག་ནས་དཀའ་ལས་བརྒྱབ་ཡིན་རེད་བ། ང་རང་ཐོག་ནས། ད་ང་སང་ཉིན་ཤི་སོང་ན་འགྱོད་པ་ཁྱོན་ནས་ཡོད་མ་རེད་ད། You know, I feel so great. It's not about money. It's not about money. It's not about fame. It's not about, like, you know, ego. It's about, like, you know, taking your responsibility as a Tibetan. Taking a responsibility as a, you know, students of His Holiness the Dalai Lama. ད་རྒྱལ་བ་རིན་པོ་ཆེ་ཁོང་གིས་གསུང་བྱོན་པ་ནང་བཞིན་མི་རིགས་བོད་པ་ནང་བཞིན་བསམ་བློ་བཏང་བྱེད་རོགས་གཅིག་བྱེད་རོགས། ད་བརྗོད་ན་མ་བརྗོད་ན། བྱེད་ཡོང་དུས། ད་འབྲས་བུ་ག་ཚོད་སྨིན་མི་ཡོད་ནའི་མེད་ནའི་རེད་བ། སོ་སོ་ཐོག་ནས་བྱེད་ཀྱི་ཡོད་རེད། ངས་བྱས་ཡིན་ལབ་བྱེད་བ་སེ་ཀི་རི་ཕའི་སི་བྱེད་རོགས་ད། དེ་ཡིན་དུས་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ད་ལྟ་རེད་བ། ང་ཚོའི་གི་ཇེ་ནེ་རེ་ཤན་གི་རེད་བ། ང་ཚོ་ངེད་ཀྱི་ཇེ་ནེ་རེ་ཤན་བྱས་བཙན་བྱོལ་ནང་ལ་སྐྱེ་རྒྱུ་དེ་ཚོ་སྐྱེས་རེད་ད། ད་ལྟ་རྡོག་རྩ་གཅིག་སྒྲིལ་མི་འདུག་ཨ། We have to take this responsibility. Whether you like it or not. ང་ཚོ་ཚང་མར་ད་ཁ་བཙུམ་ནས་བསྡད་མཁན་དེ་ཚོ་ཚང་མ་ཁྱེད་ཚོ་རེད་ད། སྤྱི་ཚོགས་ལ་ལས་ཀ་བྱེད་མཁན་དེ་ཚོས་འདི་ག་ས་སེམས་པ་རྣམ་དག་བྱེད་མཁན་དེ་ཚོ་རེད་བ། ཁོ་རང་ཚོ་ཁ་ཤས་ཤིག་ཡོད་རེད། འོ་ད་ག་རང་རེད། ད་ཁ་བཙུམ་ནས་བསྡད་ནས་མཐོང་ནས་མཐོང་མེད་མཐོང་དེ་བྱེད་མཁན་རེད་བ། མི་ཚེ་ཁོ་རང་སྐོར་ས་ད་དེང་སང་སློབ་སྦྱོང་ཡག་པོ་ཆགས། ཨ་ནི་འཚོ་བ་དེ་ཡག་པོ་ཆགས་ཡིན་དུས་ཨ་ནི་བོད་པའི་སྤྱི་ཚོགས་ཀྱི་གནས་སྟངས་དེ་ལ་རེད་བ། ཡ་མེད་བཏང་ནས་འགྲོ་མཁན་ཅིག་ཡོད་རེད་བ། ཁོང་ཚོ་ལ་རེ་སི་པོན་སི་བི་ལི་ཊི་ཡོད་རེད་ད། ཁོང་ཚོ་མི་ལ་འགྲོ་སོང་ནས་ལྷ་ལ་འགྲོ་གི་མ་རེད་ལབ་ཅིག་ཡོད་རེད་ད། ད་རྡོག་རྩ་གཅིག་སྒྲིལ་ཡོད་མ་རེད། ད་ལྟ་སྤྱི་ཚོགས་ག་འདྲས་ཚོགས་པ་ཆགས་ཀྱི་འདུག་ད་མི་རྒན་པ་འདི་ཚོ་མང་ཆེ་གྲོངས་ཚར་རེད། རེད་བ། ད་རྒྱལ་བ་རིན་པོ་ཆེ་ད། His Holiness་90 years ཕེབས་ཚར་རེད་བ། སྔོན་མ་ནང་བཞིན་མི་འདུག་ཨ་ཡ། དེ་སྐོར་ངས་ག་ཅི་ཡ། ཅག་ཅག་དེ། འདི་བཟོ་འགྲོ། སྔོན་མ་ནང་བཞིན་མི་འདུག་ཨ། རེད་བ། ད་དེང་སང་ང་ཚོའི་གི་སྐྱེས་སུ་ད་དཀོན་མཆོག་གསུམ་ཨ། Our generation, like, you know, if we don't take it serious responsibility, we are done. ང་ཚོ་གི་ག་རེ་བྱས་ཟེར་ན་རེད་བ། སྤྱི་ཚོགས་རྩ་མེད་བཏང་སོང་། མི་རྒན་པ་འདི་ཚོ་དཀའ་ལས་རྒྱག་རྒྱུ་བྱེད་རེད་བ། ད་ད་ལྟ་རྡོག་རྩ་གཅིག་སྒྲིལ་ཡོད་མ་རེད་ད། རྡོག་རྩ་གཅིག་སྒྲིལ་ཡོད་མ་རེད། སྤྱི་ཚོགས་ནང་ལ་ཞབས་ཕྱི་ཞུ་མཁན་ཡོད་མ་རེད། དངོས་གནས་བྱས་ན་Jewish community དེ་ཚོ་འདུག་བ། ད་ང་Jewish community སྔོན་མ་རྒྱལ་བ་རིན་པོ་ཆེ་ཁོང་གིས་གསུང་གི་ཡོད་རེད་བ། Jewish community རྩ་ནས་མང་པོ་སྦྱང་ཡ་འདུག་ཟེར་ལབ་ཀྱི་ཡོད་རེད་བ། Jewish community ལ་ག་རེ་འདུག་ཟེར་ན་རེད་བ། ཁོང་ཚོ་སློབ་སྦྱོང་སྦྱང་སྦྱང་སྦྱང་རོགས་ལ་ཟེར་སོ་སོ་སྤྱི་ཚོགས་ནང་ལ་འཛུལ་ཡོང་འདུག་བ། སྤྱི་ཚོགས་ནང་ལ་འཛུལ་གི་འདུག་བ། ང་ཚོ་བོད་པ་འདི་ཚོ་འདི་ག་ས་ག་ལེ་ག་ལེ་ག་ལེ་ཤོག་པ་སྐྱེས་རེད་བ། ཕྲུ་གུ་རྒྱག་རེད་བ། བྲོས་འགྲོ་གི་འདུག་བ། བྲོས་འགྲོ་གི་འདུག་ཚང་མ། ཆོ་ཡོད་མ་རེད་ཟེར་ལབ་ཀྱི་ཡོད་རེད་བ། ཨ་ནི། དཔེ་སྡུག་ཅག་རེད་བ། ང་ཚོ་དཀོན་མཆོག་གསུམ་ཨ། ང་ཚོ་མི་རེད་བ། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་སྨོན་ལམ་རྒྱག་མཁན་མི་ཅིག་རེད་བ། ང་ཚོ་གི་ཀེ་རེག་ཊར་ཅིག་ཡོད་རེད་བ། Our way of thinking is absolutely worse than Bihari. དཀོན་མཆོག་གསུམ་ཡིན་ད། ངས་ད་ད་རིང་ངས་ག་ས་ཡིག་ཐོག་ཐོག་ནས་ངག་ཐོག་ཐོག་ནས་བཤད་ཐུབ་ཀྱི་ཡོད་ད། ང་བོད་པ་ལབ་དུས་སྔོན་མ་ང་གཞིས་ཆགས་ནང་ལ་སྐྱེ་རྒྱུ་མ་རེད་བ། ང་བོད་པ་ལབ་དུས་དཔེ་མ་སྲིད་ཀྱི་ཡ་རྒྱལ་བ་རིན་པོ་ཆེ་ནང་བཞིན་ཡོད་རེད་བསམ་གྱི་ཡོད་རེད་ད། From my understanding, from my perspective རེད་བ། I was thinking very different way མི་འདི་very positive. ང་བོད་པ་ལབ་དུས་ཚང་མ་མི་བཟང་པོ། དངོས་གནས་སེམས་པ་རྣམ་དག་དངོས་གནས་ཁོ་རང་རྒྱལ་བ་རིན་པོ་ཆེ་བཀའ་ལ་བརྩི་མཁན་དེ་འདྲ་བསམ་གྱི་ཡོད་རེད་བ། རི་ཡ་ལི་ཊི་ལ་དེ་འདྲ་མི་འདུག་བ། སོ་སོ་ཁེ་ཕན་ཁོ་རང་ལྟ་བསྡད་མཁན། ཁེ་ཕན་མེད་པར་བྱས་ན་ཨ་ནི་ལས་ཀ་བྱེད་ཀྱི་མེད་ལབ་ཀྱི་ཡོད་རེད་བ། ང་ལ་ག་རེ་དགོས། ང་ལ་ག་རེ་རག་གི་རེད་ལབ་སྐད་ཆ་དེ་བཤད་ཀྱི་འདུག་བ། ང་ཚོ་གངས་ཅན་པ་ང་ལ་ག་རེ་རག་གི་རེད་ཟེར་ལབ་ཀྱི་མ་རེད་བ། ང་ཚོ་གངས་ཅན་པ་དེ་ག་འདྲ་རེད་ཟེར་ན་རེད་བ། ང་ཚོ་བོད་མི་རིགས་ཙམ་མ་ཡིན་པ་འཛམ་བུ་གླིང་ལ་ཕན་ཐོགས་ཀྱི་ཟེར་ལབ་མཁན་མི་རིགས་ཅིག་རེད་བ། ང་ཚོ། རྒྱལ་བ་རིན་པོ་ཆེ་གི་གསུང་སྟངས་ཁོང་གི་བི་ཞན་འདི་ལ་འདིར་ལྟ། We have lot of potential to do some good things, not only for the Tibetans, but for the whole entire world. བ། རྒྱལ་བ་རིན་པོ་ཆེ་གི་ཐུགས་བསམ་བཞེས་སྟངས་འདིར་ལྟ། ཡིན་ནའི་ང་ཚོ་གི་བྱེད་སྟངས་ཅིག་རོ། ང་ཚོ་ཇེ་ནེ་རེ་ཤན་ང་ཚོ་དེ་ག་ས་བཙན་བྱོལ་ནང་ལ་སྐྱེ་རྒྱུ་ཚང་མས་ཀྱི་ད་རེས་རྡོག་རྩ་གཅིག་སྒྲིལ་རོ། སྐྱེར་ད། ག་འདྲ་སྐྱེ་རེད་ཟེར་ན་རོ། དྲང་བདེན་ལ་ག་ས་མདུན་ཐོན་དགོས་མ་རེད་ད། མདུན་ཐོན་དགོས་རོ། དྲང་བདེན་སུ་ཡོད་པར་ཞུ་ནས་རོ། འོ་དེ་ལ་མདུན་ཐོན་བྱས་རྒྱབ་སྐྱོར་ཡོད་ད། དེ་ཡིན་ད་ལབ་བྱས་ཐོན་མཁན་ཡོད་མ་རེད། ཕྱོགས་ཞེན་ཁོ་རང་འགྲོ་བསྡད་དགོས་ད། Everybody is like, you know, so biased མི་འདི། Nobody thinking like a གངས་ཅན་པ། གངས་ཅན་པ་ནང་བཞིན་བསམ་བློ་བཏང་མཁན་ཅིག་ཡོད་རོ། དཔེ་ཉུང་ཉུང་འདུག་ང་ཚོ་བོད་པའི་སྤྱི་ཚོགས་ནང་ལ། ཕྱོགས་ཞེན། ཕྱོགས་ཞེན་ཁོ་རང་འགྲོ་བསྡད་ཀྱི་འདུག་ལའིཀ་ཕྱོགས་ཞེན་ནང་འགྲོ་སོང་ན་རོ། ཨ་ནི་དྲང་བདེན་ལབ་ཅིག་ཡོད་རོ་བརླག་ཚར་ད། You don't respect མི་འདི་what is right and what is truth. You don't give a shit about these things. You only care about your benefit. You only care about your, like, you know, comfort. འོ་དེ་དཔེ་ཞེད་སྣང་ཚ་བོ་རེད་ད། འདི་གི་རུ་བ། སྤྱི་ཚོགས་ཁོ་རང་རྩ་མེད་བཏང་གི་རེད། འདི་གི་མི་རིགས་ཁོ་རང་རྩ་མེད་བཏང་གི་རེད། The way of thinking destroy the whole entire, like, culture, whole entire Tibetan cause, as well as, like, you know, our entire younger generation. ང་ཚོ་དཔེ་དེ་མ་འོངས་པ་སོན་རྩ་ཁོ་རང་མེད་པ་ཆགས་ཀྱི་རེད་ད། བསམ་བློ་བཏང་སྟངས་དེ་གི། བསམ་བློ་བཏང་སྟངས་དེ་གི་སྐྱེ་དགོས་རེད་ད། ད་ལྟ་ང་རང་ཚོ་རུ་བ་མི་རྒན་པ་དེ་ཚོ་ད་མི་མང་ཆེ་གྲོངས་ཚར་རེད་ད། རྒྱལ་བ་རིན་པོ་ཆེ་ཁོང་གི་ད་འདི་ག་ས་སྐུ་རློན་པ་བཞུགས་ཡོད་རེད་དེ། ཡིན་ནའི་ད་ལྟ་ང་ཚོ་མདུན་ལ་ཐོན་བྱས་སྐད་ཆ་བཤད་ཐུབ་མི་འདུག་ང་ཚོ་བོད་པ། བོད་པ་དེ་ཚོ་མཐོང་ནའི་མཐོང་མེད་མདོག་འདི་བཞིན་བསྡད་བསྡད་ཀྱི་འདུག་འོ་འདི་ཧང་སང་ཡག་གི་ཞེད་སྣང་ཚ་པོ་རེད་ད། སོ་སོའི་དོན་དག་ཡིན་ན། སོ་སོའི་གི་དོན་དག་ཡིན་ན་དཀོན་མཆོག་གསུམ་ཨ། དཔེ་ལས་ཀ་ག་ནས་རག་གི་འདུག་པེ་ཤག་ག་ནས་བཀོག་ཡ་འདུག་ཁོ་ནི་ག་ནས་སྐྱབས་གསོ་རག་གི་འདུག་ལབ་དེ་ཚང་མ་ཧ་གོ་གི་འདུག་ཁང་པ་ག་འདྲས་ཉོ་གི་འདུག་ཁང་པའི་གི་རེ་ཊི་ག་ཚོད་རེད་ད། དེང་སང་ཌོ་ལར་གི་རེ་ཊི་ག་རེ་རེད་ད། ཚང་མ་མགོ་ཚོས་གི་འདུག་སྤྱི་ཚོགས་ཀྱི་སྐད་ཆ་ཡིན་ན་ཚང་མ་ཡ་མེད་བཏང་གི་འདུག Extremely danger ད། རེད་བ། དཔེ་ཞེད་སྣང་ཚ་པོ་རེད། ག་ཅི་ཡིན་ཟེར་ན་རེད་བ། སྒེར་གྱི་ད་ང་རང་སྒེར་སྐྱིད་པོ་ཅན་བསྡད་ཡོད་ད། འདི་ལའིཀ་ང་ཨ་རི་ལ་ཡོད་རེད། ནིའུ་ཡོག་ལ་ཡོད་རེད། ང་རང་འདི་ག་ས་ལའིཕ་ལྷོད་ལྷོད་བྱས་བསྡད་ཡོད་ད། I don't have to talk about these things རེད་བ། ང་འདི་སྐད་ཆ་འདི་བཤད་དགོས་མ་རེད། འདི་བཤད་དགོས་མ་རེད། ག་ཅི་ནི་ང་པོ་ལི་ཊི་ཤན་ནི་མ་རེད། ང་ཚོ་པོ་ལི་ཊི་ཤན། ང་པོ་ལི་ཊི་ཤན་ནི་མེད་རེད་བ། ཁྱེད་རང་ཚོས་ང་ལ་འོས་བླུག་རྒྱུ་བླུག་ནས་ང་ཐོབ་རྒྱུ་དེ་འདི་ནི་མ་རེད། ང་ལ་ང་འདི་ག་ས་ཨ་ན་གཅིག་རག་གོ་མ་རེད། ང་ལ་འདི་ག་ཡི་གུ་བེ་ནི་ཕིཊ་འདི་ཚོ་ག་ཡི་གུ་རག་གོ་མ་རེད། You know, but inside, you know, སེམས་པ་གཏིང་གཏིང་ལ་རེད་བ། སེམས་པའི་ནང་ལ་ག་རེ་ཡོད་ཟེར་ན་ང་བོད་པ་ཡིན་ཟེར་ལབ་ཀྱི་ཡོད་ད། I'm a Tibetan. I really care about Tibetan people. I really care about Tibetan culture. I really care about Tibetan community. I really care about Tibetan struggle. That's why མི་དེ་ད་ང་དེ་ཅིག་མི་རེ་རེ་གི་དེ་འདི་ཡོད་རེད་བ། འདི་ག་ས་བོད་པའི་གི་ཊི་བེ་ཊ་ནིསི་ལབ་ཀྱི་དགོས་རེད་ད། ཊི་བེ་ཊ་ནིསི་ལབ་ཀྱི་དགོས་རེད་ད། ནེ་པ་ལི་ཡིན་ན་ནེ་པ་ལིསི་གི་འདི་ག་ས་ཕི་ལེ་ཝར་འདི་དགོས་རེད་བ། ཨིན་ཌི་ཡན་ཡིན་ན་ཨིན་ཌི་ཡན་ནིསི་ཨིན་ཌི་ཡན་གི་ཕི་ལེ་ཝར་ཅིག་དགོས་རེད་བ། ཨེ་ཕི་རི་ཀན་ཡིན་ན་ཨེ་ཕི་རི་ཀན་གི་ཕི་ལེ་ཝར་ཅིག་དགོས་རེད་བ། ང་ཚོ་ལ་ཕི་ལེ་ཝར་འདི་དགོས་རེད་བ་ཡ། བོད་པ་ཡིན་ན་བོད་པ་དངོས་གནས་ཁོ་དཀའ་ངལ་ཞེ་པོ་ཅིག་འཕྲད་ཡོད་རེད། བོད་པའི་སྤྱི་ཚོགས་འདི་ནང་ལ་དཀའ་ངལ་འཕྲད་ཡོང་དུས་དངོས་གནས་ནོར་འཁྲུལ་བྱེད་མཁན་འདི་ཚོ་ལ་གཟུགས་བཙུགས་མཁན་ཅིག་དགོས་རེད་བ། ཨེ་ག་ཅིག་དགོས་ཡ་དཀོན་མཆོག་གསུམ་ཨ། ཞེད་སྣང་ཚ་ལ་ཁྱོད་ཚོས་དཀོན་མཆོག་གསུམ་ཨ། འདི་འདྲ་བྱེད་ཀྱི་འདུག་དཔེ་སྡུག་ཅག་རེད་ད། འདི་འདྲ་བྱས་ན་ཡག་པོ་མ་རེད་ད་ལབ་ཡ་འདི་ལབ་དགོས་ཡ་བྱེད་དགོས་རེད་བ། ང་ཚོ་བོད་པ་དེ་ཚོ་མང་ཆེ་བྲོས་འགྲོ་གི་འདུག་བ། མཐོང་ནས་མཐོང་མེད་མཐོང་དུ་བྱེད་ཀྱི་འདུག་བ། I'm really really མི་འདས་ཁོ་ཚོའི་སེམས་པ་གཏིང་ནས་མི་འདས་གྲི་ཚུགས་ཀྱི་ནང་བཞིན་ཆགས་སོང་། ད་ལོ་མང་པོ་ཞེ་པོ་ཅིག་ག་ས་སྤྱི་ཚོགས་ནང་ལ་ཞབས་ཕྱི་ཞུ་ཡོང་དུས་རེད་བ། ངེད་ཀྱི་ཉམས་མྱོང་འདི་མཐོང་སོང་། གཞན་པ་ནོར་འཁྲུལ་ཡོང་གི་རེད། མི་གི་ནོར་འཁྲུལ་བྱེད་ཀྱི་རེད། འདི་འདྲ་འགྲོ་བསྡད་ཀྱི་རེད་བ། མི་ནོར་འཁྲུལ་མི་གི་སྤྱི་ཚོགས་ནང་ལ་ནོར་འཁྲུལ་ཁྱོན་ནས་བྱེད་ཆོག་གི་མ་རེད། ཡོང་ཆོག་གི་མ་རེད་ལབ་སོང་ན་རེད་བ། མི་དེ་ལྐུགས་པ་རེད་བ། ལྐུགས་པ་རེད་ད་མི་དེ། ཡིན་ནའི། ནོར་འཁྲུལ་བྱེད་ཀྱི་བྱེད་ཀྱི་ལ་ཡར་རྒྱས་བཏང་ཡ་རེད་བ། ཡིན་ནའི། གོམ་པ་ཁོ་རང་མ་བརྒྱབ་པར་བྱས་ན། སྤྱི་ཚོགས་ཁོ་རང་ལ་གོམ་པ་མ་བརྒྱབ་པར་བྱས་ན་འདི་ལྟ་ཞེད་སྣང་ཚ་པོ་ཞེ་པོ་རེད་བ། ཕིན་ཕིན་བཀྲ་ཤིས་བདེ་ལེགས། སྤྱི་ཚོགས་ཁོ་རང་ལ་དོ་སྣང་ཞེ་དྲག་མ་སྤྲད་པའི་ཆེད་སྤྱི་ཚོགས་ཁོ་རང་ལ་རེད་བ། མཐོང་ནས་མཐོང་མེད་མདོག་མདོག་བྱས་སོང་ན་རེད་བ། That is extremely danger. More than communist China. སྤྱི་ཚོགས་ཁོ་རང་ལ་དོ་སྣང་ཞེ་དྲག་མཐོང་ནས་མཐོང་མེད་མདོག་མདོག་བྱས་སོང་ན་རེད་བ། འདི་རྒྱ་ནག་གུང་ཁྲན་ལས་ཞེད་སྣང་ཚ་པོ་རེད་ད། ངས་འདི་ལབ་ཡོད། འདི་རྒྱ་ནག་གུང་ཁྲན་ལས་ཞེད་སྣང་ཚ་པོ་ཡོད་རེད་ད། ད་རྒྱ་ནག་གུང་ཁྲན་ང་ཚོ་རྩ་མེད་བཏང་དགོས་རེད་དེ། འདི་མཉམ་དུ་ལ་ང་ཚོ་ཡང་གཅིག་གི་ཤུགས་རྒྱབ་བྱས་ཡར་རྒྱས་བཏང་ཡག་གི་ག་ས་གོ་སྐབས་ཅིག་ཡོད་རེད་བ། ད་སྤྱི་ཚོགས་ནང་ལ་མཐོང་ནས་མཐོང་མེད་སྤྱི་ཚོགས་ནང་ལ་ཡ་མེད་བཏང་སོ་སོ་ལྟོ་གོས་ཁོ་རང་འཚོལ་ནས་འགྲོ་མཁན་ཅིག་འདུག་བ། མི་རིགས་བོད་པ་དེ་འདྲས་འདུག་བ། ད་འདི་ཚོ་དྲངས་འདི་རུ་བ་ཡ་ཡོད་ཞེད་སྣང་ཚ་པོ་རེད་ད། པར་ཊི་སི་པེ་ཊི་བྱས་དེ་དཔེ་གལ་ཆེན་པོ་རེད་བ། ཨིན་བོལ་མེན་ཊི་ལབ་ཡ་དེ་དཔེ་གལ་ཆེན་པོ་རེད་བ། བོད་པའི་སྤྱི་ཚོགས་ནང་ལ། ང་བོད་པ་ཡིན། བོད་པའི་སྤྱི་ཚོགས་ནང་ལ་ད་འཇོན་ནས་མ་འཇོན་ན་ཞབས་ཕྱི་ཞུ་གི་ཡིན་ལབ་ཡ་ཅིག་ཡོད་རེད་བ། དེ་འགྲིག་གི་རེད་ད། ཡིན་ནའི་ཡིན་གཅིག་མིན་གཅིག་ཁྱེད་རང་ཡིན་གཅིག་མིན་གཅིག་སྤྱི་འཐུས་ཆགས་དགོས་མ་རེད། ཡིན་གཅིག་མིན་གཅིག་བཀའ་བློན་སྲིད་སྐྱོང་ཆགས་དགོས་མ་རེད། ཡིན་གཅིག་མིན་གཅིག་ལས་བྱེད་ཆགས་དགོས་མ་རེད་བ། ཡིན་ནའི་པར་ཊི་སི་པེ་ཊི་བྱས་དེ་དཔེ་མ་སྲིད་གལ་ཆེན་པོ་རེད། སྒྲོལ་མ་འབུམ་ལགས་བཀྲ་ཤིས་བདེ་ལེགས། ཡེ་ཤེས་རྒྱ་མཚོ་ལགས་བཀྲ་ཤིས་བདེ་ལེགས། དེ་ཡིན་དུས་རུ་བ་ད་ལྟ་གི་དུས་ཚོད་འདི་ལ་རུ་བ། ཉག་ཕྲ་པོ་དུས་ཚོད་འདི་ལ་རུ་བ་སྐད་ཆ་བཤད་ས་མི་འདུག་བ། ད་དམིགས་བསལ་གྱི་ད་ང་ཚོ་one party system རེད། ང་ཚོ་གི་སྤྱི་ཚོགས་ཅིག་རུ་བ། པོ་ལི་ཊི་ཀལ་དེ་ག་ས་ཆབ་སྲིད་ནང་ལ་དེ་ག་ས་ད་དཔེ་ཆ་བཤད་ན་རྒྱ་གར་ཡིན་ན་དེ་ག་ས་BJP དང་ཀོང་གྷི་རེ་སི་ལབ་ཅིག་འདུག་བ། ཨ་རི་ལ་ཡིན་ན་དེ་ག་ས་ཌེ་མོ་ཀི་རེ་ཊིག་ད་ག་ས་དེ་ག་ས་རི་པབ་ལི་ཀན་ཅིག་ཡོད་རུ་བ། ང་ཚོ་ལ་དེ་འདྲ་ཡོད་མ་རེད། We have only one party. པར་ཊི་གཅིག་རེད་བ། པར་ཊི་གཅིག་གི་སིས་ཊམ་གཅིག་རེད། ཨ་ནི་ང་རང་ཚོ་ཨིན་ཌི་བི་ཇུ་ཨལ་གཅིག་འོས་བླུགས་ནས་མི་ཡག་ཤོས་ཅིག་བདམས་ཅིག་བླུགས་ཡོད་རེད་བ། འོ་དེ་ངས་ད་ག་རང་ལམ་ལ་འགྲོ་ཐུབ་པ་བྱས་ན་ཡག་པོ་ཞེ་པོ་ཅིག་མཐོང་གི་འདུག་ངས། ད་པར་ཊི་བཟོ་གི་འདུག་ད། ད་ཁམས་པ་མི་ལ་རྦད་དེ་སྐྱོན་འཛུགས་བྱེད་ས་ཁོ་ར་མི་འདུག་ཨ། ཁམས་པ་ཚང་མ་སྡུག་ཅག་རེད་ལབ་དགོས་མ་རེད་བ། ཁམས་པ་མང་པོ་ཞེ་པོ་ཅིག་ནོར་འཁྲུལ་བྱེད་ཀྱི་འདུག་ཁོང་ཚོ་ཕྱོགས་ཞེན་ཁོ་རང་ལ་འགྲོ་བསྡད་ཀྱི་འདུག་ཨ་ཡ། ད་ཁམས་པ་མིང་བཏོན་ཁོ་ར་ཆོག་མ་ད། ཨ་རོགས་མིང་བཏོན་ཁོ་ར་ཆོག་མ་རེད། ཁོང་ཚོ་ལ་ནོར་འཁྲུལ་རེད། ཁྱེད་རང་ཚོ་ནོར་འཁྲུལ་བྱེད་ཀྱི་འདུག་ལབ་ས་ཁོ་ར་མི་འདུག་ཨ། ལབ་སོང་ན་ལམ་སང་ཀོམ་མིའུ་ནལ་ལ་འགྲོ་འདུག་འདུག་ཨ། ལམ་སང་ཅིག་ཡོད་རོ་ང་རྒྱལ་ས་ཅིག་ཁྱོད་དཀོན་མཆོག་ང་ཚོ་ཁམས་པ་ལ་དགའ་གི་ཡོད་ས་མ་རེད། སྐད་ཆ་དེ་བཤད་ཀྱི་འདུག་ཨ། ད་ཆོས་བརྒྱུད་སྤྱི་འཐུས་དེ་ཚོ་གི་བྱེད་སྟངས་དེ་ཚོ་ལྟ་ད། ད་ང་ད་ལྟ་བི་ཌི་ཡོ་ཅིག་བཟོ་གི་ཡོད་ད་ལྟ། བི་ཌི་ཡོ་ཅིག་བཟོ་གི་ཡོད་རེད་བ། འདི་རེད་བ་ང་རང་གི་པར་སོ་ནལ་ང་རང་གི་དེ་ཝི་ཊི་ནེ་སི་ཡིན་ང་རང་། I'm the witness མིན་ཏེ། ང་ཚོ་མི་མང་མང་པོ་ཞེ་པོ་ཅིག་གིས་འདི་ག་ས་ཆོས་བརྒྱུད་སྤྱི་འཐུས་དགོས་ཡ་མི་འདུག་ཟེར་ལབ་དེ་སྐད་ཆ་བསླང་གི་འདུག་བ། འདི་བསླང་དགོས་ཡ་རྒྱུ་མཚན་ཅིག་ཡོད་རེད་བ། འོ་དེ་ངས་འདི་ག་ས་བི་ཌི་ཡོ་ཅིག་བཟོས་བསྡད་ཡོད་ད་ང་། ཆོས་བརྒྱུད་སྤྱི་འཐུས་དེ་ཚོ་གི་བྱེད་སྟངས་དེ་ལ་ལྟ་ཡིན་འདུག་རེད་བ། ཨ་ནི་མདོ་སྟོད་སྤྱི་འཐུས་དེ་ཚོ་གི་རྦད་དེ་ཁོ་རུབ་རྒྱག་ལོས་བྱས་རེད་བ། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་རྦད་དེ་ག་ཚོད་རྒྱལ་ཚོང་པ་ལབ་ཡོད་རེད་ད། མི་བསད་རེད་ལབ་ཡོད་རེད། ད་ཁྱོད་དཀོན་མཆོག་གསུམ་རྦད་དེ་རྒྱ་མི་གི་རྒྱབ་ལ་ཁྱེད་རང་ཅིག་ག་ས་ཅིག་ཡོད་ས་རེད་ལབ་ཡོད་རེད། དེ་སྐད་ཆ་བཤད་ཡོད་རེད་ད། ད་གྲྭ་ཆས་གོན་མཁན་གྱི་དེ་འདྲའི་སྐད་ཆ་བཤད་ཡོད་དུས་རེད་བ། ང་ཚོ་གྲྭ་པ་མ་རེད་བ། ང་ཚོ་འདི་འདྲ་ཤེས་དགོས་མ་རེད་ད། ཨ་ནི་སྐུ་ངོ་རྒྱལ་དོན་གྲུབ་ལགས་གཤེགས་པའི་གཞུག་གུ་ལ་འགོ་པ་དཔལ་ལྡན་གྱིས་སྐད་ཆ་གང་འདྲ་བཤད་སོང་། རྒྱལ་བ་རིན་པོ་ཆེ་གིས་འདི་ག་ས་སྐུ་མཆེད་ཡིན་པ་གཞུག་གུ་ལ་ཚང་མ་ལ་རྒྱབ་སྐྱོར་བྱེད་དགོས་ཡོད་མ་རེད་ཟེར་ལ་སྐད་ཆ་འདི་འདྲ་སྟོན་གི་འདུག་This is like, you know, beyond ང་ཚོ་གི་རེད་བ། འདི་ཡ་རབས་བཟང་སྤྱོད་ཀྱི་འདི་ག་ས་ཅིག་འདི་གོམས་གཤིས་ཅིག་ཡོད་རེད། འདི་སྐོར་རྒྱལ་གི་བར་ད་དེ་གྲྭ་ཆས་གོན་མཁན་གྱིས་འདི་ག་ས་གཏོར་གི་འདུག་བ། གྲྭ་ཆས་གོན་མཁན་གྱིས་གཏོར་གི་འདུག་བ། ད་འདི་ལས་ཞེད་སྣང་ཚ་པོ་ག་རེ་ཡོད་རེད་ད། ད་དེ་གྲྭ་ཆས་གོན་མཁན་དེ་ཚོ་ནོར་འཁྲུལ་བྱས་བྱས་ད་ཁོ་རང་ཚོ་གིས་ད་རྨོངས་དད་ད་ཁོང་ཚོ་གིས་ད་མ་འཇོན་པ་རྐྱེན་གྱིས་ནོར་འཁྲུལ་དེ་བྱེད་དགོས་རེད་བ། འདི་རྒྱབ་ལ་ཁོ་རང་ཚོ་སཔོར་ཊི་བྱེད་མཁན་དེ་ཚོ་འདི་ལས་ཞེད་སྣང་ཚ་པོ། ཁོང་ཚོ་ལ་སཔོར་ཊི་བྱེད་མཁན་དེ་ཚོ་ཡང་གྲྭ་པ་རེད་ད། ད་ང་ཚོ་གྲྭ་པ་དེ་ཚོ་ལ་ད་ཁོ་ཚོ་ནམ་ཞག་ཡོང་དུས་ཁོ་ཚོ་གྲྭ་པ་ཅིག་འདི་ཚོས་ཕེབས་སོང་ན་རེད་བ། གསོལ་ཇ་གང་མཆོད། དངོས་གནས་ཁོ་རང་བག་ལེབ་རྐང་གཅིག་མེད་ནའི་རེད་བ། རྐུབ་བཀྱག་རྐང་གཅིག་མེད་ནའི། སྐུ་ཞབས་ལགས་དེ་བཞུགས་དང་ལབ་ཅིག་ང་ཚོ་དོ་ཁོ་གི་གུས་ཞབས་བྱེད་མཁན་མི་རིགས་ཅིག་རེད་ད། ད་ཁོ་རང་ཚོ་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་རེད་བ། དེ་འགོ་པ་དཔལ་ལྡན་དང་དེ་ཁོ་ཚོ་ཆོས་བརྒྱུད་སྤྱི་འཐུས་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་ཡོད་རེད་བ། ད་དེ་ཚོ་གྲྭ་པ་རེད་ད། ད་གྲྭ་པ་དེ་ཚོ་ང་ཚོ་ཡིད་ཆེས་ག་ཚོད་སླེབས་ཡོད་ད། ང་ཚོ་མི་མང་གིས་ནོར་འཁྲུལ་མཐོང་གི་ཡོད་རེད། ཁོང་ཚོ་གིས་ང་ཚོ་ནོར་འཁྲུལ་མཐོང་རྒྱུ་འདི་ལ་རེད་བ། མཛུབ་གུ་བཙུགས་ཡོང་དུས་རེད་བ། ང་ཚོ་གིས། This one, battery དེ་རྫོགས། བེ་ཊི་རི་འདི་འདུག་ཨེ། འདི་ཞུ་བ་ལོ། བེ་ཊི་རི་འདི། Crazy. བེ་ཊི་རི་འདི་སོང་ཙང་རེད་བ། ཧང་སང་ཡ་འདུག་ཁོང་རང་ཚོ་གི་བསམ་བློ་བཏང་སྟངས་དང་ཁོང་ཚོ་གི་བྱེད་སྟངས་ཅིག་ཡོད་རེད་བ། འདི་སོ་བེ་ཊི་རི་འདི། ཡ་ད། བེ་ཊི་རི་ཚར་སོང་ད། ད་ཁོང་ཚོ་གི་བསམ་བློ་བཏང་སྟངས་ཅིག་ཡོད་རེད་བ། ད་གྲྭ་པ་དེ་ཚོ་གི། གྲྭ་པ་ཚང་མ་སྡུག་ཅག་མ་རེད་བ། ད་ རྒྱབ་སྐྱོར་བྱེད་མཁན་དེ་ཚོ་གྲྭ་པ་རེད་བ། ད་ཁོང་ཚོ་གིས་ང་ཚོ་གི་དཀའ་ངལ་ག་ཞིག་མཐོང་གི་ཡོད་མ་རེད། མི་སྐྱ་གིས་འདི་འདྲས་ཀྱི་ཀམ་པི་ལེན་བྱས་ཡོང་དུས་མི་སྐྱ་མང་པོ་ཞེ་པོ་ཅིག་བརྒྱ་ཕྲག་སྟོང་ཕྲག་མང་པོ་ཅིག་གིས་རེད་བ། ཆོས་བརྒྱུད་སྤྱི་འཐུས་ཀྱི་སྐད་ཆ་བཤད་སྟངས་འགྲིག་གི་མི་འདུག་ཁོང་ཚོ་གི་བསམ་བློ་བཏང་སྟངས་དང་ཁོང་ཚོ་བྱེད་སྟངས་འགྲིག་གི་མི་འདུག་ལབ་ཡོང་དུས་རེད་བ། ཁོང་ཚོ་ལ་ང་རང་ཚོ་གི་ཅིག་ག་ས། ད་ཅིག་ག་ས། གྲྭ་ཚང་ཁག་ཏུ་བ་ནས་ཅིག་ག་ས་གྲྭ་པ་དེ་ཚོ་ཚང་མས་ཀྱི་ཅིག་ག་ས་ཅིག་བྱེད་དགོས་ཡ་རེད་བ། དེ་མ་བྱེད་པར་ཞིག་ན་རེད་བ། ཨ་ནི་ད་གནས་ཆུང་ཆོས་རྒྱལ། ད་ཁོང་ཚོ་གི་ད་ཞེད་སྣང་ཚ་པོ་ཞིག་འདུག Like, this is politics, okay? ད་མི་མང་དེ་ཚོ་ཧ་གོ་བ་དགོས་རེད་ད། དེ་ཆབ་སྲིད་རེད་ད། ཆབ་སྲིད་རེད་ད། ཆབ་སྲིད་སྡུག་ཅག་ཞེ་པོ་ཅིག་རེད་བ། རྒྱ་མི་ལ་དགོས་ཡ་ཡོད་རྒྱུ། རྒྱ་མི་གིས་བྱེད་མ་ཐུབ་ཡ་དེ་རེད་བ། ད་ང་ཚོ་བོད་པའི་མི་གིས་བྱེད་ཀྱི་འདུག་བ། ཧང་སང་ཡ་གི་ཞེད་སྣང་ཚ་པོ་རེད་ད། དཀོན་མཆོག་གསུམ་ཡིན་ད་དེ། ང་སེམས་པ་མ་བཟོད་བྱས་ད་རིང་དེ་ཁྱེད་རང་ཚོ་ལའིབ་བྱེད་ཀྱི་ཡོད་རེད་བ། ང་ད་སེམས་པ་ད་ང་ལ་ཕོན་མང་པོ་ཞེ་པོ་ཅིག་སླེབས་ཀྱི་ཡོད་རེད་ད། མི་རྒན་པ་དེ་ཚོ་གིས། ད་ཅིག་གི་ནམ་ཞག་རྒྱུན་དུ་སྤྱི་ཚོགས་ལ་དོ་སྣང་ཡོང་གི་འདུག་ཚོ་ང་ཚོ་གྲོགས་པོ་རེད་བ། གྲོགས་པོ་གྲོགས་མོ་ཆགས་བསྡད་ཡོད་རེད། རང་བཞིན་མེད་པ་ཅིག་ལྟ་བ་མཐུན་མཁན་དེ་ཚོ་ཆགས་ཀྱི་འདུག་ཚང་མས་ཀྱི་སེམས་པའི་ནང་ཅིག་ཡོད་རེད་བ། ཅིག་ལ་ཁ་འགྲོ་སོང་ན་ནི་ཁམས་པ་ལ་ལབ་ཀྱི་འདུག་ལབ་ཀྱི་ད། ཁམས་པ་ལ་དགའ་གི་ཡོད་ས་མ་རེད་རེད་བ། ཁོ་ཚོ་ལམ་སང་ཕོག་གི་རེད་ད། ནོར་འཁྲུལ་བྱེད་མཁན་དེ་ཚོ་ཁོ་རང་ཚོ་རང་རེད་ད། དཔེ་ཁག་པོ་འདུག་ཡ། སྐད་ཆ་དྲང་པོ་ཡིན་ད། ནོར་འཁྲུལ་ཁོ་རང་ཚོ་བྱེད་ཀྱི་འདུག་ཁོ་རང་ཚོ་ཕྱོགས་ཞེན་བྱེད་ཀྱི་འདུག་དེ་ཡིན་དུས་ད་མི་མང་དེ་ཚོ་ལངས་དགོས་ཡ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་ད། ད་ཆོས་བརྒྱུད་སྤྱི་འཐུས་དེ་ཚོ་ཀུན་སྤྱོད་བྱེད་སྟངས་དང་སྐད་ཆ་བཤད་སྟངས་ཡོད་རེད་བ། ད་ང་ཚོ་ཡ་རབས་བཟང་སྤྱོད་ཀྱི་ཅིག་མི་རིགས་ཡིན་ཟེར་ལབ་ཀྱི་ཡོད་རེད་བ་ད། ང་ཚོ་ད་ཁོང་ཚོ་གི་བསམ་བློ་བཏང་སྟངས་དེ་འདྲས་ཐེབས་ཆག་ཡོད་རེད་དེ། མང་ཆེ་ད་འདི་ག་ས་གནས་ཆུང་ལ་འགྲིག་གི་མི་འདུག་ལབ་མཁན་དེ་ཚོ་རེད་བ། གྲྭ་ལོག་རྐྱང་རྐྱང་རེད་ཤག་ངས་འདི་འདྲས་ལྟ་རེད་བ། གཏོར་མ་ཡེ་ཤེས་ནི་འདི་འདྲས་ཡོད་རེད་བ། ད་དཔེ་ད་ཨ་རྒས་བྱེད་མཁན་མང་ཆེ་གྲྭ་ལོག་རྐྱང་རྐྱང་རེད། གྲྭ་ལོག་ཡོད་དུས་རོ་ཁོང་ཚོ་དགོན་པ་ལ་བསྡད་དགོས་རེད་ད། ཁོང་ཚོ་རེད་བ། ད་ང་ཚོ་རི་ལི་ཇི་སི་དམག་རྒྱག་དགོས་ད། རྒྱག་ཡ་ཐབས་ཤེས་བཏང་དགོས་རེད་ད། གནས་ཆུང་ལ་འགྲིག་གི་མི་འདུག་ལབ་ཡ་ཅིག་ཡོད་རེད་བ། ངས་ལབ་དགོས་ད། ཁྱེད་རང་ཚོ་གི་ནོར་འཁྲུལ་ག་རེ་ཡིན་པ་ཅིག་ཡོད་རེད་བ། ཁྱེད་རང་ཚོ་ཁ་ནས་ཐོན་གི་ཡོད་པ་ང་ཚོ་ལ། ང་ཚོ་མི་སྐྱ་རེད་བ། ང་ཚོ་ཆོས་ཤེས་ཀྱི་ཡོད་མ་རེད་བ། ཁྱེད་རང་ཚོ་དཔེ་ཆ་ལྟ་རྒྱུ་ནང་བཞིན་ང་ཚོ་ལྟ་མྱོང་ཡོད་མ་རེད་བ། ཁྱེད་རང་ཚོ་ཁ་ནས་ལབ་གི་ཡོད་པ། ལྷ་མི་ལྷ་མ་ཡིན་དམྱལ་བ་ཡི་དྭགས་དུད་འགྲོ་ལབ་ཀྱི་ཁྱེད་རང་ཚོ་ལབ་རེད་བ། ཁྱེད་རང་ཚོ། གྲྭ་ཆས་གོན་མཁན་བླ་མ་ཁྱེད་རང་ཚོ་ཚང་མས་ཀྱི་ང་ཚོ་ལ་འདི་ལབ་ཡིན་པ། ལྷ་མི་ལྷ་མ་ཡིན་དམྱལ་བ་ཡི་དྭགས་དུད་འགྲོ་ཚང་མ་ལ་ང་ཚོ་སྨོན་ལམ་རྒྱག་དགོས་རེད་ལབ་འདུག་ཨ། ད་གྲྭ་པ་གཅིག་གིས་འདི་གྱུར་བ་ད། ད་ལྷ་ལ་ནི་ག་རེ་ལབ་དགོས་རེད་ད། ཨོ་ར་ཀལ་ད་ང་རང་ཚོ་སྐད་ཅིག་གི་གནས་ཆུང་ཡིན་ན་ལྷ་ཅིག་ཡིན་འགྲོ་རེད་བ། ད་ང་ཚོ་མགོ་ཚུགས་མེད་ད། ཁྱེད་རང་ཚོ་ད་ཨོ་ར་ཀལ་ལབ་དགོས་རེད་བ་དབྱིན་ཇིའི་ཐོག་ནས། དེ་ཡིན་དུས་སོ་སོའི་གི་ཉམས་ལེན་མ་བྱས་པར་ཕྱིན་ན་ཁྱེད་རང་བཅོམ་ལྡན་འདས་མདུན་ལ་ཡོད་ནས་མཐོང་གི་མ་རེད་བ། དེ་དངོས་ཡོད་གནས་ཚུལ་རེད་བ་དེ། སོ་སོའི་གི་ཆོས་དེ་ཉམས་ལེན་བྱེད་སྟངས་མ་ཤེས་པར་ཕྱིན་ན་ཁྱེད་རང་ནམ་ཞག་རྒྱུན་དུ་མེ་ཌི་ཊེ་ཤན་བྱེད་ཀྱི་མེད་ན། ནམ་ཞག་རྒྱུན་དུ་གི་སེམས་པ་ལྷོད་ལྷོད་འདྲ་པོ་བཞག་གི་མེད་ན། ནམ་ཞག་རྒྱུན་དུ་ཁྱེད་རང་དངོས་གནས་ཀམ་པེ་ཤན་དེ་བསམ་བློ་ཞེ་དྲག་བཏང་གི་མེད་ན་རེད་བ། ཆོས་ཡག་པོ་པྲེག་ཊིས་བྱེད་ཀྱི་མེད་ན་རེད་བ། ཁྱེད་རང་ཚོའི་མདུན་ལ་ཡོད་རྒྱུ་དེ་རེད་བ། བཅོམ་ལྡན་འདས་ཕེབས་སོང་ནས་མཐོང་གི་མ་རེད་ཁྱེད་རང་ཚོ། རྒྱལ་བ་རིན་པོ་ཆེ་ཁོང་གིས་གསལ་པོ་ཞེ་པོ་ཅིག་གསུངས་ཡོད་རེད་ད། གནས་ཆུང་ཆོས་རྒྱལ་ཐོག་ལ་ད་ཁྱེད་རང་ཚོ་མང་པོ་མགོ་ཚོས་ཀྱི་འདུག་ཁྱེད་རང་ཚོ་རུ་མང་ཆེ་ཧ་གོ་ཡོད་རེད། ཡིན་ནའི་ཁྱེད་རང་ཚོ་ལ་སའེན་ཊི་ཕིག་གི་པུ་རུབ་ཅིག་སྐད་ཆ་བཤད་དགོས་ད། སའེན་སི་ཐོག་ནས་སའེན་སི་གི་བེ་སི་ཐོག་ནས་སྐད་ཆ་ཅིག་བཤད་དགོས་རེད་བ། གཅིག་མཐོང་ཡ་ཡོད་རྒྱུ་ཅིག་ཡོད་རེད། གཅིག་མཐོང་ཡ་མེད་རྒྱུ་ཅིག་ཡོད་རེད། གནམ་གྲུ་ཅིག་འཕུར་དགོས་རེད་བ། ཉི་མ་ངས་ཁྱེད་རང་ཚོ་ལ་འགྲེལ་བཤད་རྒྱག་དགོས་ཡོད་ད། ཐེངས་མ་གཅིག་འགྲེལ་བཤད་རྒྱག་ཡིན་ནའི། ང་འདི་ག་ས་ང་ཐེ་ར་པི་སི་རེད་བ། ཀོ་ལེཇ་འགྲོ་བའི་སྐབས་ལ་རེད་བ། འདི་ག་ས་དགེ་རྒན་ཅིག་ཡོད་རེད་ད། དགེ་རྒན་ཅིག་ཡོད་རེད་བ། དཔེ་ད་སྔོན་མ་དེང་དུས་ཀྱི་མེ་ཌི་སིན་དང་དེ་ལ་མ་གཞི་རེད་བ། སྔོན་མ་ག་ཅིག་ང་རང་ཚོ་གི་དེ་གསོ་བ་རིག་པ་དང་ཨ་ཡུར་ཝེ་ད་དང་དེ་ཚོ་ལ་དོ་སྣང་ཁྱོན་ནས་འདི་ཚོ་ཚང་མ་རྫུན་མ་རེད་ལབ་གི་རེད་ད། ཨེ་ནར་ཇི་འདི་ཚོ་ཚང་མ་རྫུན་མ་རེད་ལབ་གི་རེད་ད། མི་དེ་གི་པྲོ་ཕེ་སར་ད་ཧ་ལས་པ་སློབ་སྦྱོང་ཐོན་རྒྱུ་རེད་ད། ད་འདི་གི་ད་ཁོ་རང་ལ་སྐྱོན་འཛུགས་བྱས་སོང་ན་ནི་དཔེ་ད་ཁོ་ནི་མཁྲེགས་པོ་ཞེ་པོ་ཅིག་འདུག་ཨ། ད་ང་རང་ལ་ཡང་ང་ཆུང་དུས་ཁོ་རང་ནས་ང་ཚོ་འདི་ག་ས་ཨེ་ནར་ཇི་ལབ་ཅིག་ཡོད་རེད་བ། པྲ་ཎ་ལབ་ཅིག་ཡོད་རེད་བ། ང་ཚོ་ཡོ་ག་གི་ད་མང་པོ་ཅིག་ཡོད་རེད་བ། ད་རྒྱ་གར་ག་ཅིག་འདི་ནང་བཞིན་བྱས། ཨ་ནི་ང་དེ་སླེབས་ནས་རྒྱ་མི་གི་སློབ་སྦྱོང་ཡག་པོ་བྱས་ཡོད་རེད། ངས་རྒྱ་མི་གི་TCM, Traditional Chinese Medicine ལབ་ཅིག་ཡོད་རེད་བ། ངས་དེ་ཡག་པོ་ཞེ་པོ་སྦྱངས་རེད་ད། ཨ་ནི་ད་ཨ་ཡུར་ཝེ་ད་སྦྱངས་རེད། ད་དེང་དུས་ཀྱི་ད་ཡོད་ཡོད་པ་ཞིག་རེད་བ། ད་ཁོ་རང་གིས་དེང་དུས་མ་ཤེས་གཞན་པ་དེ་ཚོ་ཚང་མ་རྫུན་མ་རེད། འདི་ལ་ཞེ་དྲག་དབྱིངས་ཡོད་མ་རེད། འདི་ལ་ཅིག་ཨེ་ནར་ཇི་དེ་ཚོ་མཐོང་ཡ་ཡོད་མ་རེད་ཟེར་འདྲ་མ་འདྲ་ལབ་བྱས་རེད་བ། ཁོ་གིས་ད་གང་ཁྱོན་ནས་ཁས་ལེན་མ་རེད། ངས་ལཱ་སི་ལ་ངས་འདི་སེ་མི་སི་ཊར་ཚ་ག་རིང་ང་དེ་ངས་ལབ་ཡིན་པ། གནམ་གྲུ་འཕུར་གི་ཡོད་རེད། གནམ་ལ་ནམ་མཁའ་སྒང་ལ་འཕུར་གི་ཡོད་རེད། རྗེས་ལ་ག་ལེ་ག་ལེ་ག་ལེ་འཕུར་གི་འཕུར་གི་བརླག་གི་འདུག་བ། མིག་གིས་མཐོང་གི་མི་འདུག་བ། ཨམ་ཅོག་གིས་ཁྱེད་རང་དེ་གནམ་གྲུ་སྐད་དེ་གོ་གི་མི་འདུག་བ། མ་གོ་དུས་གནམ་གྲུ་ནམ་མཁའ་སྒང་ལ་ཡོད་མ་རེད་པས་ལབ་ནས་ཁོ་རང་ལ་དྲི་བ་དྲིས་ཡིན་པ། ཡོད་རེད་ས། ཡོད་རེད་ན་ག་འདྲས་ཁྱེད་རང་མཐོང་གི་མི་འདུག་བ་ལབ་ཡིན་པ། ཁྱེད་རང་མ་མཐོང་རྒྱུ་དེ་ཚང་མ་ཁྱེད་རང་གི་བདེན་པ་མ་རེད་ལབ་གི་འདུག་བ་ལབ་ཡིན་པ། འདི་ཡིན་དུས་ད་ག་རང་ད་ག་ནང་བཞིན་རེད། ང་ཚོ་མཐོང་ཡ་ཡོད་རྒྱུ་ཅིག་ཡོད་རེད། མཐོང་ཡ་མེད་རྒྱུ་ཅིག་ཡོད་རེད་ད། འདི་ཉམས་ལེན་ཡག་པོ་ཞེ་པོ་ཅིག་མ་བྱས་ན་རོ། ལྷ་མ་ཡིན་ལབ་དུས་ཚོ་མཐོང་གི་མ་རེད་ང་ཚོ། རྒྱལ་བ་རིན་པོ་ཆེ་ཁོང་གིས་གསུངས་འདུག་བ། གནས་ཆུང་ཆོས་རྒྱལ་དེ། འདི་ལྷ་ཐོག་ལ་ང་ཨེག་སི་པར་ཊི་ཡིན་ད་གསུངས་འདུག་བ། His Holiness གིས་གསུངས་ཡོད་རེད་ད། ལྷ་ཐོག་ལ་ང་ཨེག་སི་པར་ཊི་ཡིན་ད། དེ་དུས་ས་འདི་ལ་མེ་ཌི་ཊེ་ཤན་ཞེ་པོ་ཅིག་བྱེད་དགོས་རེད་གསུངས་ཡོད་རེད་ད་ཁོང་གིས། ཁོང་གིས་གསུངས་ཡོད་རེད་ད། བི་ཌི་ཡོ་ཡོད་རེད་ད། ཨིན་ཇི་ཐོག་ནས་གསུངས་ཡོད་རེད་ད། ལྷ་ཐོག་ལ་ང་དཔེ་ཨེག་སི་པར་ཊི་ཡིན་ཟེར། ང་ཆུང་ཆུང་ཁོ་ར་ནས་ད་ལྷ་གི་ཐོག་ལ་ཅིག་ཡག་པོ་འགོ་ཚུགས་ཀྱི་ཡོད་ཟེར་བ། གཉིས་པ་ཐོག་ལ་ཐག་གཅོད་བྱེད་ཡ་དེ་ངས་ཐག་གཅོད་བྱེད་ཀྱི་ཡོད་ད། ཁོ་ཚོ་རྩ་ནས་གྲོས་བསྡུར་བྱེད་ཀྱི་རེད། ཁོ་ཚོ་རྩ་ནས་རེད་བ། If I am in doubt. གལ་སྲིད་ངའི་སེམས་པའི་ནང་ལ་ཐག་གཅོད་ཆེན་པོ་ད་རྒྱལ་བ་རིན་པོ་ཆེ་ཁོང་རྣམ་པ་ཚོ་ཡིན་ན་ཐག་གཅོད་ཆེན་པོ་ཞེ་པོ་ཅིག་བྱེད་དགོས་རེད་བ། རྦད་དེ་མི་ཐོག་གི་བསམ་བློ་བཏང་དགོས་རེད་བ། ཐུགས་སེམས་བཞེས་དགོས་རེད་བ། དེ་ཡིན་དུས་རྒྱལ་ཁབ་ཀྱི་སྐད་ཆ་འདི་བཀའ་མོལ་གནང་དགོས་རེད་བ། འདི་འདྲའི་སྐབས་ལ་རེད་བ་ཐག་གཅོད་བྱེད་ཡ་ལ། Decision has to be accurate. མི་འདི་གཅིག་གི་དོན་དག་རྦད་དེ་100%དགོས་རེད་མ་གཞི། 30%་40་གིས་འགྲིག་གི་མ་རེད་བ། ཐག་གཅོད་བྱེད་པའི་སྐབས་ལ། དེ་དུས་སྐབས་ལ་མཚམས་མཚམས་དོགས་པ་ཡོད་པའི་སྐབས་ལ་ཨ་ནི། འདི་ང་རང་ཚོ་བཀའ་བློན་དེ་ཚོ་ལ་སྐད་ཆ་དྲིས། ཨ་ནི་མི་ཁོ་ཚོ་སློབ་སྦྱོང་ཧ་ལས་པ་ད་རྒྱལ་བ་རིན་པོ་ཆེ་ཁོང་མཉམ་དུ་འདྲ་འདྲ། འདི་ག་ས་འདི་ག་ས་བཀའ་མོལ་གནང་ཐུབ་མཁན་དེ་ཚོ་མཉམ་དུ་འདི་གྲོས་བསྡུར་བྱས། འདི་རྗེས་ལ་ཨ་ནི་ལྷ་སྲུང་མ་འདི་ཚོ་མཉམ་དུ་བཀའ་མོལ་གནང་དགོས་གསུང་གི་འདུག་བ། འདི་གསུང་གི་འདུག་བ། འདི་གསུང་དུས་རེད་བ་ད་རྒྱལ་བ་རིན་པོ་ཆེ་ཁོང་ཉམས་ལེན་པ་རེད་བ། His Holiness political གཅིག་པུ་མ་རེད་བ། His Holiness དངོས་གནས་ཉམས་ལེན་པ་རེད་བ། ཉམས་ལེན་པ་གི་དངོས་གནས་ཁོ་ར་འདི་འདྲས་ཅིག་གསུངས་ཡོང་དུས་ཨ་ནི་མི་ཐེབས་ཆག་ཨ་རོགས་ཁ་ཤས་ཀྱིས་མི་འདི་ས་ལ་ཕག་ཤ་ཟ། ཨ་ནི་ཨ་རག་འཐུང་། ཨ་ནི་དཀོན་མཆོག་གསུམ་བྱོན་ཡ་དཀོན་མཆོག་གྲྭ་པ་དེ་སྤུས་དག་པོ་མ་བྱེད། དེ་ཚོ་གྲངས་ཀྱིས་ཨ་ནི་གནས་ཆུང་ལ་ཡས་རེད་མས་རེད་ལབ་སོང་ན་རེད་བ། མི་དེ་ཚོ་གྲངས་དེ་ལ་ཆ་ག་རེ་བཞག་དགོས་འདུག་ཕག་ཤ་དང་ཨ་རག་འཐུང་ནས་བསྡད་མཁན་མི་གཅིག་གིས་རེད་བ། ཟ་ནས་བསྡད། ཨ་ནི་འདི་ག་ས་གྲྭ་ཚང་ནང་ལ་ཁུངས་མ་འཁྱོལ། འདི་འདྲས་ཀྱིས་རེད་བ། ཨ་ནི་གནས་ཆུང་འགྲིག་གི་མི་འདུག་གནས་ཆུང་འདི་གི་ག་རྫུན་མ་རེད། ཡས་རེད་མས་རེད་ཞེས་འདི་འདྲས་ལབ་སོང་ན་རེད་བ། ང་ཚོ་ག་འདྲས་ངོས་འཛིན་བྱེད་དགོས་རེད་ད། འདི་ཤེས་མཁན་དེ་འདི་ནང་བཞིན་གྱི་གནས་ཚད་མཐོ་པོ་ཅིག་དགོས་རེད་བ་ད། རྒྱལ་བ་རིན་པོ་ཆེ་ལེ་བལ་ལ་དགོས་རེད་བ། ལེ་བལ་ལ་དགོས་རེད་བ་ཡ། ད་མི་འདི་ཚོ་དྲངས་ཏེ་གི་སྤྱི་ཚོགས་གཏོར་དགོས་རེད་ད། ད་ཁོང་ཚོས་ཀྱིས་བཤད་སོང་ན་རེད་བ། མི་སུ་སུ་མགོ་རྡོ་ཐེབས་དགོས་རེད་ལབ་སོང་ན་ར། ངས་ཁྱེད་རང་ཚོ་ལ་རེད་བ། སུ་སུ་མགོ་རྡོ་ཐེབས་དགོས་རེད། ང་ཚོ་མགོ་རྡོ་ཐེབས་ཀྱི་མ་རེད་བ། ང་ཚོ་བཙན་བྱོལ་ནང་ལ་སྐྱེས་རྒྱུ་རེད་བ། རྒྱལ་བ་རིན་པོ་ཆེ་ཁོང་གིས་དཔེ་ད་སྐུ་ལས་ག་ཚོད་བསྐྱོན་ཡོད་པ། མི་རྒན་པ་འདི་ཚོ་སྐུ་ལས་ག་ཚོད་བསྐྱོན་ཡོད་པ་དེ་ང་ཚོ་དཔེ་ད་མིག་ལ་མཐོང་ཡ་ཡོད་རེད་བ། ང་ཚོ་མཐོང་ཡ་རེད་བ། ང་རང་ཚོ་ཆུང་ཆུང་ཁོ་རང་ལངས་དུས་ཁོ་རང་ནས་དེ་འཚར་ལོངས་བྱེད་པའི་སྐབས་ལ་བོད་པ་མང་ཆེ་སྐྱོ་པོ་ཡིན་པ། ཞེ་དྲག་མེད་པ། ད་ཕྱི་རྒྱལ་སླེབས་ནས་ག་ལེ་ག་ལེ་ཡར་རྒྱས་འགྲོ་བ་རེད་མ་གཞི། མང་ཆེ་གསོལ་རས་བཙོང་བསྡད་མཁན་དེ་འདྲ་རེད། ལྡི་ལི་གི་ཅ་ལག་བཙོང་བསྡད་མཁན་དེ་འདྲ་རེད། ཁ་ཤས་ཆང་བཙོང་མཁན་དེ་འདྲ་རེད། ཁ་ཤས་ཨ་རག་བཙོང་བསྡད་མཁན་རེད། རེད་བ། ད་གཅིག་གཉིས་སུ་དཔལ་འབྱོར་ཡོད་མཁན་དེ་ཚོ་ཡོད་རེད། མང་ཆེ་འདི་རེད་བ། ད་སྐྱོ་པོ་རྐྱང་རྐྱང་རེད་བ། ཨ་ནི་གཞིས་ཆགས་ལ་སྐྱབས་བཅོལ་ནས་བསྡད་མཁན་རྐྱང་རྐྱང་རེད་ད། བ་ཕྱུགས་འདི་ག་ས་འཚོ་མཁན་དེ་འདྲ་རེད། ཞིང་ཁ་རྨོ་མཁན་དེ་འདྲ་རྐྱང་རྐྱང་རེད་ད། ཆར་པ་མ་བརྒྱབ་ན་རོ་ཞིང་ཁ་ཁོ་རང་རྩ་མེད་འགྲོ་གི་ཡོད་རེད་ད། འདི་འདྲའི་སྐབས་ལ་ང་ཚོ་འཚར་ལོངས་བྱེད་རྒྱུ་རེད་བ། ད་དེང་སང་དེ་དཔལ་འབྱོར་ཡག་པོ་ཆགས་ཡ་དེ་ད་ཕྱི་རྒྱལ་ཁག་ལ་རྒྱལ་བ་རིན་པོ་ཆེའི་བཀའ་དྲིན་གྱིས་རེད་བ། རེད་བ། ཨ་ནི་གཞིས་ལུས་སྤུན་ཟླ་དེ་ཚོ་གིས་ཨ་ནི་སྲོག་བློས་བཏང་དེ་འདྲ་བྱས་ཡིན་དུས་ཨ་ནི་ང་ཚོ་པོ་ལི་ཊི་ཀལ་དེ་ག་ས་སྒྲུང་དེ་འདྲ་བྲིས་བྱས་ཨ་ནི་ཡར་སླེབས་བཞག་རྒྱུ་རེད་བ། རེད་བ་ད། དེ་ཡིན་དུས་ང་ཚོ་ལ་མགོ་རྡོ་གཡོག་ཐུབ་ཀྱི་མ་རེད་དེ་ཚོ་གིས། དེ་གྲྭ་ལོག་དཔེ་ད་ཀུ་ནོ་མི་འཕྲོ་བརླག་འགྲོ་རྒྱུ་དེ་ཚོ་ཡོད་རེད་བ། དེ་ཚོ་གི་བི་ཌི་ཡོ་དེ་ཚོ་བཟོས་བྱས་རེད་བ། ང་ཚོ་ལ་མགོ་རྡོ་ཐེབས་ཀྱི་མ་རེད། ང་ཚོ་ཐེབས་ཆག་ཞེ་པོ་ཅིག་མཐོང་གི་རེད། མགོ་རྡོ་སུ་ཐེབས་ཀྱི་རེད་ཟེར་ན་རེད་བ། ཕྱི་རྒྱལ་ཁག་ལ་ཤར་རྒྱག་བོད་ནས་ཤར་རྒྱག་བོད་ནས་ཤར་རྒྱག་ཨ་རི་ལ་ཡོང་མཁན་ཡུ་རོབ་ལ་ཡོང་མཁན་བར་སྐབས་ཅིག་ལ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་ཡོད་རེད་ད། བཙན་བྱོལ་སྤྱི་ཚོགས་འགོ་མ་ཚུགས་མཁན། བོད་མི་བཙན་བྱོལ་ནང་ལ་བོད་པའི་གི་དཀའ་ལས་ག་ཚོད་བརྒྱབ་ཡོད་པ། རྒྱལ་བ་རིན་པོ་ཆེ་གི་སྐུ་ལས་ག་ཚོད་བསྐྱོན་ཡོད་པ་ཁོ་ཚོ་ཁྱོན་ནས་མགོ་ཚོད་ཀྱི་ཡོད་མ་རེད། ཤར་རྒྱག་ཁོ་ཚོ་རེད་བ། བོད་ནས་རེད་བ། ཤར་རྒྱག་ཨ་རི་ལ་སླེབས་རྒྱུ་འདི་ཡོད་རེད། ཡུ་རོབ་ལ་སླེབས་རྒྱུ་འདི་མང་པོ་ཞེ་པོ་ཅིག་ཡོད་རེད་ད། འདི་ཚོ་གི་མགོ་ཚོད་ཀྱི་ཡོད་མ་རེད་ད། འདི་ཚོ་མང་ཆེ་གི་རེད་བ། ཨ་ནི་འདི་ག་ས་འདི་ག་ས་མི་གཅིག་གི་ག་ས་འདི་གི་གནས་ཆུང་ཡོད་གཡས་རེད་སྨད་རེད་གསུམ་རེད། བོད་གཞུང་ཆོ་ཡོད་མ་རེད། གཡས་མ་རེད་གཅིག་ཡོད་མ་རེད་ཟེར་ལབ་སོང་ན་རེད་བ། ཁོ་ཚོ་ལམ་སང་ཡིད་ཆེས་སྐྱེ་གི་རེད་ད། ག་ཅི་ཟེར་ན་ཁོང་ཚོ་ལ་they don't have this experience. ང་ཚོ་གི་འཚར་ལོངས་བྱེད་རྒྱུ་ནང་བཞིན་ཁོང་ཚོ་འཚར་ལོངས་བྱེད་ཡོད་མ་རེད་བ། ཁོང་ཚོ་ལ་ཤར་རྒྱག་བོད་ནས་ཤར་རྒྱག་དེ་སླེབས་ཡོང་དུས་རེད་བ། ཨ་ནི་ཨ་རི་ཁ་ཐོག་སླེབས་ཡོང་དུས་ཨ་ནི་དང་པོ་རྒྱ་མི་བར་ལ་བསྡད་རྒྱུ་རེད་བ། རྒྱ་མི་བར་ལ་བསྡད་ཡོང་དུས་རྒྱལ་བ་རིན་པོ་ཆེ་སུ་ཡིན་མིན་ཡག་པོ་མགོ་ཚོད་མ་རེད། ཨ་ནི་འདི་གི་རྒྱལ་བ་རིན་པོ་ཆེ་གི་ཁོང་གི་value དེ་མགོ་ཚོད་མ་རེད་བ། ཨ་ནི་བཙན་བྱོལ་སྤྱི་ཚོགས་ཀྱི་གནས་སྟངས་དེ་མགོ་ཚོད་ཀྱི་མ་རེད་བ། མགོ་མ་ཚོད་དུས་རེད་བ། ཁོང་ཚོ་ཀླད་པའི་ནང་ལ་brainwash བྱེད་ཡ་ལས་སླ་པོ་ཞེ་པོ་ཅིག་ཡོད་རེད་ད། ད་འདི་ཚོ་གི་brainwash བྱས་ནས་རེད་བ་སྤྱི་ཚོགས་དེ་ད་ལྟ་འགྲོ་བསྡད་དགོས་རེད་ད། སྤྱི་ཚོགས་ནང་ལ་འཁྲུག་ཞེ་པོ་ཅིག་ཐེབས་དགོས་རེད་ད། ད་ང་ཚོ་སོ་ར་དེ་ཚོ་ལ་ར་ཁོང་ཚོ་དེ་གྲྭ་ལོག་མི་ཐེབས་ཆག་དེ་ཚོ་གི་རེད་བ། ང་ཚོ་སྐྲ་རྐང་བཅད་ཁུ་ཆུ་བཏང་ཐུབ་མ་རེད་དེ་ཚོ་གི། ཁོང་ཚོ་མི་ཐེབས་ཆག་སློབ་སྦྱོང་མེད་རྒྱུ། སྐད་ཆ་བཤད་སྟངས་མེད་རྒྱུ། ཨ་ནི་ཅིག་ག་རེ་ཟ། དངོས་ཡོད་གནས་ཚུལ་གཞི་ལ་བཞག་ནས་སྐད་ཆ་བཤད་ཀྱི་མི་འདུག་བ། འདི་ཡིན་དུས་རེད་བ། བོད་ནས་ཤར་རྒྱག་ཡོང་མཁན་དེ་ཚོ་རེད་བ། ཁོང་ཚོ་འདི་ག་ས་ཁོང་ཚོ་ལ་brainwash བྱེད་ཀྱི་འདུག་བ། ད་ཁོང་ཚོ་རྦད་དེ་མགོ་འཐོམ་དགོས་རེད་ད། ད་མགོ་འཐོམ་ཡོང་དུས་ངས་ད་རྦད་དེ་ཁ་ཐུག་སྔོན་མ་ནས་ད་ངས་སྔོན་མ་ནས་མགོ་ཚོད་དགོས་རེད་ད། ངས་ཀྱི་རེད་བ། འདི་སྔོན་མ་ནས་མགོ་ཚོད་དགོས་རེད་ད། འདི་བྱས་ནས་ངས་གང་ཐུབ་ཐུབ་གསལ་བཤད་བྱས་བྱས་རེད་བ། དེ་live བྱས་བྱས་གསལ་བཤད་བྱས་ཡ་ཐབས་ཤེས་ཞེ་པོ་ཅིག་བཏང་གི་འདུག་བ། Why I am doing this? ང་ག་ཅིག་བྱེད་དགོས་རེད། ང་དེ་ཁྱི་སྨྱོན་པ་གི་སོ་རྒྱག་རེད་པས། ང་པེ་ཤ་བཟོ་ས་ས་ཆ་སླེབས་ཡོང་དུས་ང་དེ་པེ་ཤ་འདི་ག་ས་ཕར་སྤངས་བྱས་རེད་བ། བོད་པའི་སྤྱི་ཚོགས་ནང་འཛུལ་བྱས་སྐད་ཆ་འདི་བཤད་སོང་ན་ང་ལྐུགས་པ་རེད་པས། ལྐུགས་པ་མ་རེད་བ་ང་། ཤ་ཚ་ནས་ད་རྒྱལ་བ་རིན་པོ་ཆེ་ཁོང་གིས་བཀའ་སློབ་གནང་ཡོད་རེད་ད། ང་ཚོ་ཕ་གིའི་སྔོན་མ་དེ་professional མང་པོ་ཞེ་པོ་ཅིག་དེ་འཛོམས་ལ་འཛོམས་ཡོང་དུས་རྒྱལ་བ་རིན་པོ་ཆེ་ཁོང་གིས་ད་ཁྱེད་རང་ཚོ་འགན་འཁྱེར་དགོས་རེད་ད་གསུངས་ཡོད་རེད་ད། དེ་དུས་རྒྱལ་བ་རིན་པོ་ཆེ་ཁོང་རེད་བ་ཆུ་ཚོད་1་དང་སྐར་མ་13་རེད་སྐར་མ་15་བར་དུ་ཡར་བཞེངས་བྱས་ང་ཚོ་ལ་བཀའ་སློབ་གནང་སོང་། དེ་དུས་བློ་བཟང་སེང་གེ་དང་དེ་ཚོ་སུ་གཅིག་མི་འདུག་སྲིད་སྐྱོང་དང་བཀའ་བློན་ཁྲི་པ་ག་ཡེ་བསྐུར་མ་རེད་དེ་དུས། དེ་དུས་བཀའ་སློབ་གནང་སོང་། ད་ཁྱེད་རང་ཚོ་འགོ་ཁྲིད་དགོས་རེད་ད། བོད་ནས་མང་པོ་ཞེ་པོ་ཅིག་བསྡད་ཡོང་གི་ཡོད་རེད་ད། ཁོང་ཚོ་ཞེ་དྲག་མགོ་ཚོད་ཀྱི་མ་རེད་ད། དེ་ཡིན་དུས་ཁྱེད་རང་ཚོ་གི་མགོ་ཚོད་ཡ་ཡོད་རྒྱུ། ཁྱེད་རང་ཚོ་གི་ལམ་སྟོན་ཁྱེད་རང་ཚོ་གི་བྱེད་དགོས་རེད་ད་ཟེར་ནས་རྒྱལ་བ་རིན་པོ་ཆེ་ཁོང་གིས་ང་ཚོ་ཚང་མ་ལ་གསུངས་སོང་། ང་ད་ཟུར་ལ་ཀེ་མེ་ར་བརྒྱབ་ནས་བསྡད་ཡོད་རེད་བ། ཡིན་ནའི་I felt it མི་འདུག་ཁོང་གིས་གསུང་རྒྱུ་དེ་ངས་རྦད་དེ་སྙིང་ལ་མི་འདུག་ཅིག་ག་ས་བཅངས་བྱས་རེད་བ། ད་ལྟ་བར་དུ་ལས་ཀ་བྱས་བསྡད་ཡོད་རེད་ད། ངས་ཀྱིས་གསལ་བཤད་བྱས་བསྡད་ཡོད་རེད་ད། you know. དེ་འདྲ་རེད། ག་ཅི་ཟེར་ན་ང་ཞེད་ཀྱི་ཡོད་རེད་ད། བོད་ནས་ཤར་རྒྱག་ཡོང་མཁན་དེ་ཚོ་ལ་ཀླད་པའི་ནང་ལ་ཁོང་ཚོ་གིས་དུག་བླུགས་འདུག་བ། དུག་བླུགས་འདུག་ཁོང་ཚོ་གིས། དེ་ཡིན་དུས་ཡབ་གཞིས་ཀྱི་ག་ས་འདི་ག་ས་གཞུང་འདི་རན་བྱེད་དགོས་རེད་ཟེར་ལབ་ཡ་ཅིག་ཡོད་རེད། གཏོར་མ་ཡེ་ཤེས་ཀྱིས་ལབ་འདུག་ད་དེ་འདྲ་མ་རེད་བ། བཀྲས་མཐོང་དང་ཡབ་གཞིས་འདི་ཚོ་གི་འདི་ག་ས་མི་ཚང་གསུམ་གྱིས་རེད་བ། ང་ཚོ་བོད་གཞུང་རན་བྱེད་དགོས་རེད་ཟེར་ལབ་ཡ་དེ་འདྲ་མ་རེད་བ། ད་དེ་འདྲའི་སྐད་ཆ་བཤད་བྱས་རེད་བ། ཨ་ནི་བོད་ནས་ཤར་རྒྱག་ཡོང་མཁན་དེ་ཚོ་གི་ཀླད་པའི་ནང་ལ་དྲག་པོ་མཐོང་གི་རེད། ད་རྒྱལ་བ་རིན་པོ་ཆེ་ཁོང་ནི་ཕ་གིར་ཡ་ཁོ་རང་ཡ་སྒང་ལ་བཞུགས་ཡོད་རེད་བ། ཨ་ནི་སྐུ་མཆེད་ཁ་ཤས་ཕ་གིར་དེ་འདྲ་ཡོད་རེད། གང་ཟག་སྒང་ལ་སླེབས་རྒྱུ་སོར་ཞིག་ཡོད་རེད་བ། ཚང་མས་ཀྱི་སེམས་པའི་ནང་ལ་རེད་བ། དེ་དངོས་གནས་ཡིན་ས་རེད་བསམ་གྱི་རེད་ད། དེ་འདྲས་brainwash བྱེད་དགོས་རེད་ད། འདི་རྒྱ་ནག་གུང་ཁྲན་གྱིས་བྱས་ཡོད་རྒྱུ་འདི་ཚང་མ་ང་ཚོ་བོད་པའི་མི་གིས་བྱེད་ཀྱི་འདུག་བ། རྒྱ་ནག་གུང་ཁྲན་གྱིས་བྱེད་མ་ཐུབ་ཡ་རེད་ད། རྒྱ་ནག་གུང་ཁྲན་ལ་དཔེ་ཁག་པོ་ཆགས་ཀྱི་ཡོད་རེད་ད། འདི་འདྲས་བྱེད་ཡ་ལ་མི་འདྲས། ང་ཚོ་མི་ཁོ་རང་གིས་བྱེད་ཀྱི་འདུག་བ། འདི་ཡིན་དུས་རེད་བ། ངེད་ཀྱིས་ག་རེ་ལབ་དགོས་ཟེར་ན་རེད་བ། ད་ང་ཚོ་ཡར་ལངས་ན་མ་ཤེས། ད་ང་རང་ཚོ་མཐོང་ནས་མཐོང་མེད་མདོག་མདོག་བྱེད་བསྡད་ག་བྱེད་ད་རེད་བ། དཀོན་མཆོག་གསུམ་མི་ལ་འགྲོ་སོང་ནས་ལྷ་ལ་འགྲོ་གི་མ་རེད་ད། འདི་ང་ཚོ་མི་རིགས་ཀྱི་སྐད་ཆ་ཞིག་ཡོད་རེད་ད། མི་རིགས་མཉམ་དུ་ལ་ཆོས་འདྲེས་ཡོད་རེད་ད། His Holiness གིས་ག་རེ་གསུང་གི་ཡོད་རེད་ཟེར་ན། Why we are extraordinary, like, you know, human being. ང་ཚོ་ཨེག་སི་ཊ་ཨོར་ཌི་ནེ་རི་ག་ཅིག་རེད་ལབ་སོང་ན་རོ། ང་ཚོ་ནང་ཆོས་བདག་པོ་རྒྱག་མཁན་གཙོ་བོ་དེ་ང་ཚོ་ཡིན་ཟེར་ལབ་དགོས་རེད་ད། ནང་པའི་ཆོས་དེ་རོ་འཛམ་བུ་གླིང་ལ་ཕན་ཐོགས་དགོས་རེད་བ། It's not about, like, you know, Tibetan. It's about the whole entire humanity. ནང་པའི་ཆོས་དེ་འཛམ་བུ་གླིང་ལ་རྦད་དེ་དཀོན་མཆོག་གསུམ་མི་ཐོག་ནས་མི་ཐོག་རྦད་དེ་བསྐལ་པ་ནས་བསྐལ་པ་དེ་ག་ས་ཕན་ཐོགས་དགོས་ལབ་དགོས་རེད་བ། ཕན་ཐོགས་མཁན་གྱི་ཕན་ཐོགས་ཡ་ཡོད་རྒྱུ་དེ་སོཕ་ཝེར་ཅིག་ཡོད་ར། བུ་དྷི་ཛམ་ཅིག་ཡོད་ར། ཡག་ཤོས་དེ་ང་ཚོ་བོད་པའི་མི་གི་བདག་པོ་རྒྱབ་བསྡད་ཡོད་ར། ད་ལྟ་བར་དུ། དུས་འདི་མི་འདི་གི་བསམ་བློ་བཏང་སྟངས་ཅིག་ཡོད་ར། ཐེབས་ཆག་དེ་འདྲ་ཡོད་པ་ཞིག་ཏུ་ར། མི་ཐོག་ནས་མི་ཐོག་ཁོ་རང་རྩ་མེད་འགྲོ་གི་རེད་བ། དེ་དུས་ངེད་ཀྱི་ག་དུས་ནས་འདི་ང་བསམ་བློ་འགོ་ཚུགས་བྱས་ངེད་ཀྱི་སྤྱི་ཚོགས་ནང་ལ་རུ་བ། ཅིག་ག་ས་ག་དུས་མདུན་ལ་ཐོན་བྱས་བཤད་བསྡད་ཀྱི་འདུག་བ། ང་བློ་ཁོག་ཆེ་དྲགས་ནས་ད། ང་ཅིག་ག་ས་དུས་ཚོད་མང་དྲགས་ནས་ད། ང་དཔལ་འབྱོར་མང་དྲགས་བྱས་སྐད་ཆ་འདི་བཤད་དགོས་པ་མ་རེད། Because I really care. མི་དེ་ངས་དེ་གཏིང་ཟབ་པོ་འགོ་ཚུགས་བྱས་རུ་བ། ཨ་ནི་ད་ཨ་ཙི་དཔེ་ས་ས་རེད་ཟེར། ང་ཚོ་འདི་འདྲས་བྱས་པ་ཞིག་ན་ད་དཔེ་ས་ས་རེད་ཟེར་ལབ་བྱས་རུ་བ། ཨ་ནི་ངས་དགྲ་ད་ངས་སྐད་ཆ་ཤུགས་ཆེན་པོ་བཤད་ཡོད་དུས་ཨ་ནི་ང་དགྲ་ཆགས་དགོས་འདུག་བ། ད་དགྲ་དོན་མེད་སྟེང་ལ་བཟོ་དགོས་འདུག་བ་ད། དོན་མེད་སྟེང་ལ་དགྲ་བཟོ་དགོས་འདུག་སུ་ཡིན་ནའི་ང་རང་ཡང་ནང་པའི་ཆོས་ལ་དད་པ་ཡོད་མཁན་མི་ཞིག་རེད། ང་འདི་ཉམས་ལེན་པ་རེད། ང་ཉམས་ལེན་བྱེད་དགོས་ཡོད། ཉམས་ལེན་བྱེད་དུས་སུ་ཡིན་ནའི་དགྲ་བཟོ་མཁན་འགྲོ་གི་མ་རེད་བ་ཡ། མ་ཤེས་ནའི་འགྲིག་གི་མེད་པའི་བཟོ་ཞིག་འདུག་བ་ཡ། ཁ་བཙུམ་ནས་བསྡད་ན་ད་ལས་སླ་ཤོས་རེད་བ། ད་ཤེས་དགོས་འདུག་མ་ཤེས་པ་ཞིག་ན་མི་རྒན་པ་མང་པོ་ཞིག་རྫོགས་ཚར་ཤག་རྒྱལ་བ་རིན་པོ་ཆེ་ཁོང་ལ་འདི་ག་ས་ཁོང་གི་ཞལ་རས་འདི་འདྲས་མཇལ་ཡོང་དུས་ཁོང་ལ་ཞེ་དྲག་ད་དེང་སང་སྔོན་མ་ནང་བཞིན་གསུང་འཇོན་གི་མི་འདུག་བ། ཏོ་གོས་ཀྱི་དཀའ་ངལ་འཕྲད་བསྡད་ཡོད་རེད། ཏོ་གོས་ཀྱི་ཅིག་ག་ས་ཛ་དྲག་ཆགས་བསྡད་ཡོད་རེད་ད། དེ་འདྲས་ཀྱི་ཛ་དྲག་གི་དུས་ཚོད་དེ་ལ་རེད་བ། ང་ཚོ་ཁ་བཙུམ་ནས་བསྡད། ཨ་ནི་ང་རང་ཚོ་གི་སོ་སོའི་གི་ཧོ་བིས་གི་ཡང་བསྐྱར་མི་བསྡད་ཨ། སབ་སི་ཀ་རའིབ་བྱེད་རོགས་གྱིས། ལའིཀ་སྤྲད་རོགས་གྱིས། ལའིཀ་གི་དུས་ཚོད་དེ་འདྲས་ཉག་ཕྲ་པོ་དུས་ཚོད་དེ་འདྲས་ཀྱི་ལ་རེད་བ། ད་དེ་འདྲས་དཀོན་མཆོག་གསུམ་ཡུ་ཊུབ་པེ་ཤག་བཟོ་ཡས་ཀྱི་ཡུ་ཊུབ་དེ་འདྲས་བཟོས། ཨ་ནི་འདི་ག་ས་སློབ་སྦྱོང་ཡོད་མཁན་དེ་ཚོ་མཐོང་ནས་མཐོང་མེད་མཐོང་དུ་ཆེ་སྤྱི་ཚོགས་ཀྱི་རྙོག་དྲ། ཨ་ནི་སྤྱི་ཚོགས་ནང་ལ་ཞབས་ཕྱི་མ་ཞུ། དེ་འདྲས་དེ་འདྲས་བྱས་སོང་ན་རེད་བ། མི་ཐོག་ཁོ་རང་རྩ་མེད་འགྲོ་གི་རེད་ད། བི་ཌི་ཡོ་འདི་ངས་ག་ཅིག་ནས་ངས་ཁྱེད་རང་ཚོ་ལ་ལའིབ་འདི་ག་ས་བྱེད་ཀྱི་འདུག་བ། This is a document. མི་འདི་ལྷག་བསམ་གཞུག་མ་གཞུག་མ་ཤི་ཚར་སོང་ནས་རེད་བ། ལྷག་བསམ་ལབ་མཁན་ཕོ་གསར་ཅིག་གིས་ལོ་18་19་སྤྱི་ཚོགས་ནང་ལ་འདི་ག་ས་དེ་ཨ་རི་སླེབས་ནས་ཞབས་ཕྱི་ཞུ་རེད་ཟེར་གོ་གི། ཁོ་གི་སྐད་ཆ་དེ་སྔོན་མ་ནས་བཤད་འདུག་ད། སྐད་ཆ་དེ་སྔོན་མ་ནས་བཤད་འདུག་ད། ཡིན་ནའི་མི་མང་གིས་ཉན་ཡས་མི་འདུག་ཨ། མི་དཀྱུས་མ་ཅིག་གིས། ལྷག་བསམ་ལབ་མཁན་དེ་མི་དཀྱུས་མ་རེད། ཡིན་ནའི་ཁོ་གིས་བཤད་འདུག་ད། མི་མང་མང་པོ་ཞེ་པོ་ཅིག་ལ་དྲན་གསོ་བསླངས་འདུག་ད། དེ་འདྲ་བྱས་སོང་ན་དཔེ་ཞེད་སྣང་ཚ་པོ་རེད་ད་ཟེར་ནས་ལབ་འདུག་ཨ་ཟེར་ལབ་ཀྱི་ཡོད་རེད་བ། མ་འོངས་པའི་ཇེ་ནེ་རེ་ཤན་འདི་ཚོ་གིས་རེད་བ་ལྟ་གི་རེད་ད། This is a evidence. མི་དེ། ཨེ་བི་ཌེན་སི་གི་སྐད་ཆ་ཞུ་དགོས་རེད་ད་འདི། ད་མི་མང་གིས་འགན་མ་འཁྱེར་བ་ཞིག་ན་དཔེ་མ་སྲིད་ཞེད་སྣང་ཚ་པོ་ཆགས་ཀྱི་འདུག་བ་ད། ད་སྤྱི་འཐུས་ནང་ལ་ད། ད་ཆུ་སྐྱིད་ལབ་མཁན་སྐྱེ་དམན་དེ་དཀོན་མཆོག་ཐེབས་ཆག་ཐེབས་ཆག་རེད་ད། དཀོན་མཆོག་གསུམ་ཐེབས་ཆག་རེད་ད། ད་ཆུ་སྐྱིད་བླང་དགོས་འདུག་ལབ་བྱས་འགྲོ་བསྡད་ཀྱི་འདུག་བ་རིགས་ཅིག་མི་གིས་མ་བིན་སྐྱེ་དམན་དེ་གིས་མ་བིན་དེ་འདྲས་བཤད་ཀྱི་འདུག་དཀོན་མཆོག་གསུམ་མ་བིན་བཤད་པ་ད། ད་དཀོན་མཆོག་གསུམ་སྤྱི་ཚོགས་ནང་ལ་ཞེ་པོ་ཅིག་ཞབས་ཕྱི་ཞུ་དགོས་འདུག་དཀོན་མཆོག་གསུམ་དེ་སླེབས་ཅིག་ག་ཡེ་དགོས་བྱས་ཡོད་མ་རེད་ད། I know that. མི་འདི་ངེད་ཀྱིས་ཨོ་པན་ལི་ཁྱེད་རང་ཚོ་མདུན་ལ་བཤད་ཀྱི་འདུག་བ། ད་མོ་བུད་མེད་ཚོགས་པ་ལ་ཞབས་ཕྱི་ཞུ་མྱོང་ཡོད་མ་རེད། ད་སྤྱི་འཐུས་ལངས་ཀྱི་ལབ་ད་མོ་མི་དེ་ཨི་གོ་ཞེ་པོ་ཅིག་ཡོད་རེད་ད་མོ་ལ། ད་མོ་རྐུབ་ལ་འགྲོ་བསྡད་ཀྱི་འདུག་སྤྱི་འཐུས་ལངས་དགོས་རེད་ཟེར་ལབ་ཀྱི་ཡོད་རེད། ཐེབས་ཆག་ད་དཀོན་མཆོག་གསུམ་མགོ་ཚོས་ཀྱི་མི་འདུག་བ། ཀོ་ལི་ཊི་དང་ཀོན་ཊི་ཊི་མགོ་ཚོས་ཀྱི་མི་འདུག་བ། ལངས་ད་ཆོག་གི་རེད་ད། སུ་ལ་ཡིན་ནའི་དེ་ག་ས་ཐོབ་ཐང་ཡོད་རེད་བ། ཡིན་ནའི་ཅིག་ཀོ་ལི་ཊི་ཞིག་དགོས་རེད་བ་ཡ། དཀོན་མཆོག་གསུམ་ང་ཚོས་ད་ལྟ་རྒྱལ་བ་རིན་པོ་ཆེ་འདི་འདྲས་དཔེ་དེ་ག་ས་སྐུ་བགྲེས་པོ་ཆགས་ཀྱི་ཡོད་རེད། མི་རྒན་པ་མང་པོ་ཞིག་རྫོགས་ཚར་རེད། ཀོ་ལི་ཊི་དང་ཀོན་ཊི་ཊི་དེ་མགོ་ཚོས་པ་དགོས་རེད་བ་ད། བུ་མོ་རེད་ལབ་ཟེར་ནས་ལབ་པ་དང་ལམ་སང་བླུག་ཡ་དེ་འདྲ་ཡོད་མ་རེད་བ་ཡ། ཏིས་ད་ལྟ་དགོས་རེད་བ་ཡ། དུས་འདི་ད་ལྟ་ངས་ཞིབ་འཇུག་མང་པོ་བྱས་བྱས་རེད་བ། ཀེན་ཌི་ཌེ་ཊི་གསུམ་དེ་ངས་ཁྱེད་རང་ཚོ་གི་ཕེ་སི་བུག་ནང་བླུགས་བཞག་ཡོད། གསུམ་ཡོད་ད་གསུམ། དེ་ཚོ་རེད་བ། ཀེ་པེ་བལ་འདུག་ཁོང་ཚོ་རེད་བ། ཁྱེད་རང་ཚོ་འོས་བླུགས་སོང་ན་རེད་བ། ཁོང་ཚོ་ལས་ཀ་བྱེད་ས་རེད་ལབ་ཀྱི་ཡོད་ར། ཅིག་ཁོ་ས་སྔོན་མ་གི་ལོ་རྒྱུས་དེ་ཚོ་ལྟ་ཡོང་དུས་ཁོང་ཚོ་གི་བསམ་བློ་བཏང་སྟངས་ལྟ་ཡོང་དུས། རྒྱལ་བ་རིན་པོ་ཆེ་ཁོང་གི་བི་ཞན་མཉམ་དུ་ཏག་ཏག་འགྲོ་གི་འདུག་འགྲོ་གི་མི་འདུག་དེ་ཚོ་ལྟ་ཡོང་དུས་རེད་བ། ཁོང་ཚོ་གསུམ་འདུག་ཁོང་ཚོ་གསུམ་ལ་འོས་བླུགས་ན་བླུགས་ཁྱེད་རང་ཚོ་རེད་བ། སྤྱི་འཐུས་ལ་སྤྱི་འཐུས་ད་འདི་ག་ས་འོས་འདེམས་སླེབས་འགྲོ་ཡོད་རེད། ཨ་ནི་སྲིད་སྐྱོང་ཐོག་ལ་ད་མིག་བཙུམ་ནས་ད་སྲིད་སྐྱོང་སྤེན་པ་ཚེ་རིང་ལ་བླུག་རྒྱུ་རང་རེད། ད་ཁྱེད་རང་ཚོ་འདི་མ་བླུག་ན་རོགས་སོ་སོ་རྐང་པ་ལ་སོ་སོ་སྟ་རེ་གཞུ་དགོས་རེད་ད་དེ། སོ་སོ་རྐང་པ་ལ་སོ་སོ་སྟ་རེ་གཞུ་དགོས་རེད་ད། ད་མི་དཀོན་མཆོག་གསུམ་ཐང་འདི་ནང་ལ་དོན་ཚར་རྒྱུ་མི་གཅིག་རེད། ཐང་འདི་ནང་ལ་དོན་རུ་བ་ག་ལང་གང་ཙམ་ཡར་རྒྱས་བཏང་དགོས་རེད། ད་ལྟའི་ད་ལོ་4་ཡིན་ནའི་ལྔ་ཡིན་ནའི་ད་ལྟ་གོ་སྐབས་སྤྲད་དགོས་རེད་བ། ད་ཁོ་རང་གི་ལས་ཀ་བྱས་ཚར་རྒྱུ་ཁ་ཤས་ཤིག་ཡོད་རེད། ད་ལྟ་ལྷག་བསྡད་རྒྱུ་ཁ་ཤས་ཤིག་ཡོད་རེད་བ། ད་སྲིད་སྐྱོང་སྤེན་པ་ཚེ་རིང་ལ་ཐག་སུ་བླུག་དགོས་རེད་ད། གཞན་པ་ཚ་རུ་ཚུ་རུ་བསམ་བློ་མ་བཏང་ཨ། སྤྱི་འཐུས་གསུམ་དེ་འདུག་ཨ། འོ་དེ་ནང་ལ་སུ་ལ་བླུག་ནས་བླུག་རེད་བ། ད་ངས་ཀྱི་རྦད་དེ་མ་ན་ནི་སྤུ་བཏོན་པ་ནང་བཞིན་གཏམ་བཤད་ཡ་ཅིག་ཡོད་རེད་བ། འོ་དེ་གསུམ་ནང་ནས་སུ་བླུག་ནས་བླུག་རེད་བ། ཨ་ནི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་གོ་སྐབས་ཡིན་གཅིག་མིན་གཅིག་སྤྲད་འོང་ད། རེད་བ། འདི་མ་སྤྲད་པར་ཕྱིན་འགྲིག་མ་རེད། ད་ཆོས་བརྒྱུད་སྤྱི་འཐུས་ད་དཀོན་མཆོག་གསུམ་དགོས་ཡ། ཆོས་བརྒྱུད་སྤྱི་འཐུས་དགོས་ཡ་མི་འདུག་ལབ་དགོས་རེད་ད། མི་མང་མང་ཆེ་འུ་ཐུག་ད། We are tired. མི་དེ་ཁོང་ཚོ་གི་ཆེ་ང་ད་ལྟ་བི་ཌིའོ་བཟོས་བསྡད་ཡོད་རེད་བ། དེ་ལོ་རྒྱུས་རེད་ད་ལོ་རྒྱུས། རྙོག་དྲ་ག་འདྲས་ཆགས་ཡ་མི་དེ་ངས་རེ་རེ་བྱས་ནས་བྲིས་གི་ཡོད་ད། འདི་ལོ་རྒྱུས་བསྡད་དགོས་རེད་བ། དེ་ཡིན་དུས་ཁྱེད་རང་ཚོ་རེད་བ། ཆོས་བརྒྱུད་སྤྱི་འཐུས་དགོས་ཡོད་ན་རེད་བ། འདི་ཚོ་འགྱུར་བ་བཏང་དགོས་རེད་བ། གྲྭ་པ་འདི་ཚོ་ལབ་དགོས་རེད་ད་ངས། གྲྭ་པ་དང་བླ་མ་རྣམ་པ་ཚོ་ལ་ད་འབོད་སྐུལ་ཞུ་དགོས་ད། ཁྱེད་རང་ཚོ་གིས་རེད་བ་གྲྭ་ཆས་གོན་བྱས་རེད་བ་ང་ཚོ་ལ་གནོད་སྐྱེལ་གྱི་ལས་ཀ་མ་བྱེད་རོགས་བྱེད་ད། ང་ཚོ་འགོ་ཚུགས་ནས་སྐད་ཆ་བཤད་དགོས། ང་ཚོ་སྤྱི་ཚོགས་ནང་ལ་ཞབས་ཕྱི་ཞུས་ནས་མི་འདུག་ལོ་མང་པོ་སོ་སོས་ཀྱི་འདི་ག་ས་སོ་སོས་ཀྱི་འདི་ག་ས་ལྟོ་གོས་ལས་གལ་ཆེ་རེད་བ། སྤྱི་པ་ལ་བསམ་བློ་བཏང་བྱས་དུས་ཚོད་རྦད་དེ་ག་ས་དུས་ཚོད་སྟོང་ཕྲག་མང་པོ་ཁྲི་ཕྲག་མང་པོ་བཏང་བྱས་རེད་བ། ཨ་ནི་ཉམས་མྱོང་མང་པོ་བསགས་བྱས་སྐད་ཆ་འདི་བཤད་དགོས། ད་གྲྭ་པ་དང་འདི་ག་ས་བླ་མ་དང་དགེ་བཤེས་དང་འདི་ག་ས་རིན་པོ་ཆེ་དང་བླ་མ་ཚང་མ་ལབ་དགོས་ད་ཁྱེད་རང་ཚོ་ལ། ད་འདི་ག་ས་ཆོས་བརྒྱུད་སྤྱི་འཐུས་ཚོ་བརྗེ་པོ་རྒྱག་གི་འདུག་ད། དཔེ་ཆ་བཞག་པ་ཞིག་ན་རོ། ད་ལྟ་ཨ་རི་ནང་ལ། Walk for Peace ལབ་བྱས་རོ། ད་དེ་ཐའི་ལེན་གྱི་བན་ཏི་ལབ་འདུག་བན་ཏི་ལབ་སོང་ན་འདི་ལབ་དགོས་རོ། ད་དེ་གྲྭ་པ་ལབ་དགོས་རོ། ཁོང་ཚོ་གོམ་བགྲོད་རྒྱབ་བྱས་རོ། དཀོན་མཆོག་གསུམ་མི་ཌི་ཡ་སྟོབས་ན་དེ་སྐོང་ཐུབ་ཀྱི་འདུག་Walk for Peace ལབ་བྱས་རོ། མི་ཌི་ཡ་ད་ཨིན་ཇི་ཁོང་ཚོ་སྟོང་ཕྲག་མང་པོ་ཁོང་ཚོ་རྒྱབ་ལ་ཡོང་གི་ཡོད་རེད། ད་རྒྱབ་སྐྱོར་བྱེད་ག་ང་ཚོ་བོད་པའི་གྲྭ་པ་དེ་ཚོ་ག་རེ་ཟ་གི་ཡོད་རེད། དོ་གོ་བྱེད་ཐུབ་ཀྱི་མི་འདུག་ཨ། འདི་ག་ས་འདི་ཆོས་བརྒྱུད་སྤྱི་འཐུས་དེ་ཚོ་ཁོ་ཚོ་གི་ལས་འགན་འདི་རེད་བ་ད། བྱེད་ཐུབ་མི་འདུག་ཨ། འདི་ཚོ་ཆོས་བརྒྱུད་སྤྱི་འཐུས་ཀྱི་ལས་འགན་རེད་བ་ད། གོམ་བགྲོད་འདྲ་པོ་ཅིག་རྒྱབ་ཁོ་རང་ཚོ་གོམ་བགྲོད་རྒྱབ་བྱས་མི་མཉམ་དུ་སྐད་ཆ་བཤད། མི་རིགས་གཞན་པ་མཉམ་དུ་སྐད་ཆ་བཤད། ད་ལྟ་Walk for Peace ལ་ད་དཀོན་མཆོག་གསུམ་དེ་གྲྭ་པ་དྲུག་བདུན་གྱིས་ཨ་རི་གི་མི་ཌི་ཡ་ཁོ་ར་སྐྱབས་བཅོལ་བྱས་ཤག་ད། ཁ་ཁུ་ཞེ་ཁུ་མར་ད་འདི་ག་ས་ནང་པའི་གི་བཅོམ་ལྡན་འདས་ཀྱི་ཚིག་འདི་ཚོ་བེད་སྤྱོད་བཏང་བྱས་རོ། གང་འདྲ་ཡག་པོ་ད་ཁོང་ཚོ་བསམ་བློ་བཏང་སྟངས་འདི་ཚོ་རྒྱ་ཆེན་པོ། ཆོས་བརྒྱུད་སྤྱི་འཐུས་འདི་ཚོ་བྱེད་ཐུབ་ཀྱི་རེད་པས་ད། དཀོན་མཆོག་གསུམ་ཁ་ནང་ལ་རོ། འདི་ཆུ་རགས་རྒྱག་ནས་བསྡད་ཡོད་པ་ད། ཡོད་མ་རེད། མཛུ་གུ་རིལ་རིལ་རེད་ད། བྱེད་ཐུབ་མ་རེད་འདི་ཚོ། བྱེད་མཁན་བྱེད་ན་ད་འདི་འདྲ་བྱེད་དགོས་རེད་བ་ད། གྲྭ་པ་ཡིན་ན་གྲྭ་པའི་གི་བྱེད་སྟངས་བྱེད་ཡ་མང་པོ་འདུག་ཨ། བྱེད་ཀྱི་མི་འདུག་ཨ། མ་བྱེད་པ་བྱས་ང་ཚོ་ལ་དཀོན་མཆོག་གསུམ་མི་མང་ལ་དཀའ་ངལ་ཞེ་པོ་ཅིག་སྤྲད་ཀྱི་འདུག་ཡ། དཀོན་མཆོག་གསུམ་མིན་ད། ངས་དྲང་པོ་བཤད་ཀྱི་ཡོད་ད། ད་འདི་ད་རེས་འདི་ངའི་བི་ཌིའོ་འདི་ཚོ་འདི་ག་ས་གྲྭ་པ་རྒྱབ་སྐྱོར་བྱེད་མཁན་འདི་ཚོ་ལ་བཏང་རོགས་བྱེད་དགོས་ཀྱི་ཟེར། ཐེབས་ཆག་ཞེ་པོ་ཅིག་རེད་ད། ཧང་སང་གི་ཐེབས་ཆག་ད། ད་ངས་ཁྱེད་རང་ཚོ་ལ་སྟོན་དགོས་རེད་བ། བར་སྐབས་ཅིག་དགེ་བཤེས་བློ་བཟང་ཟླ་བ་ལགས། འདི་ག་སུ་ལུང་པ་དྲུག་རེ་བདུན་ཅིག་ཨ་རི་ལ་ཐེངས་དང་པོ་ཕེབས་ཡོད་རེད། ཁོ་རང་གིས་ངའི་ཌོ་ཀུ་མེན་ཊི་ཆུང་ཆུང་ཅིག་བཟོས་ཡོད་རེད། ཁྱེད་རང་ཚོ་ལྟ་དང་། རེད་བ། ད་ཁོང་འདི་འདྲས་ཕེབས་ཡོང་དུས། འདི་ག་ས་དགེ་བཤེས་བློ་བཟང་ཟླ་བ་ལགས་ཆོས་ཊི་ཅིང་མང་པོ་ཅིག་གནང་གི་འདུག་བ། གནང་ཡོང་དུས་ལྟ་དང་། བོད་པ་ཆོས་ལ་དད་པ་ག་ཚོད་འདུག་ལྟ་དང་། ང་ཡང་ཧང་སངས་སོང་ནས། ཁོ་རང་ཡིན་ནའི་ཧང་སངས་སོང་། ཁོ་རང་གིས་འདི་འདྲའི་རྣ་བའི་ཡུལ་ལ་མེད། འདི་འདྲའི་མེད། བི་ཌིའོ་ལྟ་དང་། ཁྱེད་རང་ཚོ་ཌོ་ཀུ་མེན་ཊི་འདི་ལྟ་དང་། ཨ་མ་ལགས་last wish འདྲ་པོ་ཅིག་བྲིས་ཡོད་དེ། ངས་ཝལ་ཌོ་ཀུ་མེན་ཊི་དེ་བཟོས་ཡོད་དང་། ད་ད་པོ་གས་དད་པ་ཡོད་མཁན། ཆོས་ལ་དད་པ་ཡོད་མཁན། ད་ཆོས་བརྒྱུད་སྤྱི་འཐུས་དེ་ཚོ་གི་དད་པ་མེད་རྒྱུ་བཟོས་བཞག་འདུག་བ། ང་ཚོ་ཕྱི་རྒྱལ་ལ་ ཀླད་ནས་རེད་བ། དད་པ་མང་འགྲོ་ཡོད་རེད་ད། ཆོས་ལ་ཡི་དེ་གནད་འགག་ཆེན་པོ་དང་མི་རིགས་རྩ་ཆེན་པོ་ག་ཚོད་ཡིན་པ་དང་ལུང་པ་མེད་ན་ག་རེ་ཡོད་པ་དེ་རེད་བ། ང་ཚོ་མང་ཆེ་མགོ་ཚུགས་དགོས། བོད་པ་དེ་ཚོ་ཆོས་ལ་དད་པ་འདུག་བ། ད་ཆོས་གོས་སྤྱི་འཐུས་དེ་ཚོ་གིས་གང་ཚ་མེད་པ་བཟོས་བཞག་འདུག་གཏོར་མ་རྦད་དེ་གཏོར་རྒྱག་བཏང་རྒྱུ་ནང་བཞིན་རྦད་དེ་གཏོར་དགོས་རེད་ད་ཁོང་ཚོ། ཁོང་ཚོ་རྦད་མེད་པ་བཟོས་དགོས་རེད་ད། མེད་པ་མ་བཟོས་ན་རེད་བ། ང་ཚོ་དཀོན་མཆོག་གསུམ་ཨ། དགོན་པ་འགྲོ་ཡ་ཚབ་ད་ཕར་གཡུག་ཤོག་ག་ལེ་ག་ལེ་ང་ཚོ་ཡ་གཅིག་ཡོད་རེད་བ། དེང་སང་ཡིན་གཅིག་མིན་གཅིག་དེ་བོད་པ་གྲྭ་པ་ཁོ་རང་དགོས་མི་འདུག་ཨ། སྐད་ཆ་དྲང་པོ་ཡིན་ད། དེང་སང་གི་དཀོན་མཆོག་གསུམ་ཨ། དེ་ག་ས་སའེན་སི་ཐོག་ནས་ནས་མང་པོ་ཞིག་འདི་ག་སེམས་ལ་བདེ་བ་ཐོབ་ཡ་གི་སའེན་སི་ཐོག་ནས་ནས་མང་པོ་ཞེ་པོ་ཅིག་ཡོད་རེད། ཨཱ་ཡུར་ཝེ་ད་ནས་ཡོད་རེད། རྒྱ་མི་གི་ཡོད་རེད། མང་པོ་ཞེ་པོ་ཅིག་ཇ་པ་ནི་སི་ཡོད་རེད། ཐའི་གི་ཡོད་རེད། འདྲ་མི་འདྲ་ཡོད་རེད། ཡིན་གཅིག་མིན་གཅིག་བོད་པ་གྲྭ་པ་ཁོ་ན་དགོས་མི་འདུག་སྐད་ཆ་དྲང་པོ་ཡིན་ད། དེ་ཡིན་དུས་ང་ཚོའི་གི་རིག་གཞུང་བདག་པོ་རྒྱག་དགོས་ཡོད་ན། རྒྱག་དགོས་ཡོད་ན། ང་ཚོའི་གི་མི་རིགས་དེ་རྩ་ཆེན་པོ་རེད་ལབ་བྱས་བདག་པོ་རྒྱག་དགོས་ཡོད་ན་རེད་བ། འདི་ཆོས་གོས་སྤྱི་འཐུས་དེ་ཚོ་ཁྱེད་རང་ཚོ་གྲྭ་པ་དེ་ཚོ་གིས་རྒྱབ་སྐྱོར་བྱས་པ་ཞིག་ན་འདི་ཏག་ཏག་བསྡད་ཀྱི་མི་འདུག་ད། དཀོན་མཆོག་གསུམ་ཏག་ཏག་བསྡད་ཀྱི་མི་འདུག་ད། ཁྱེད་རང་ཚོ་གིས་འདི་ག་ཆོས་གོས་སྤྱི་འཐུས་མཉམ་དུ་ལ་རེད་བ། ཁྱེད་རང་ཚོ་གིས་བསྟན་པ་བཤིག་དགོས་རེད་ད། ཁྱེད་ཚོ་སྤྱི་ཚོགས་གཏོར་དགོས་རེད་ད། གཏོར་དགོས་ཡོད་ད་ཟེར་ནས་ཞུ་གི་ཡོད། དེ་སོང་ཙང་རེད་བ། ད་རིང་སེམས་པ་མ་བཟོད་པ་བྱས། ང་ཆོས་ལ་དད་པ་ཡོད་མཁན་མི་ཡིན་རེད་བ། ང་ཚོ་བསམ་བློ་རྒྱ་ཆེན་པོ་བཏང་མཁན་མི་རེད་ང་། བསམ་བློ་རྒྱ་ཆེན་པོ་བཏང་མཁན་མི་ཡིན་ང་། ཕུགས་རིང་པོ་བསམ་བློ་བཏང་མཁན་མི་ཡིན། ཁོང་ཚོ་ལ་རྒྱབ་སྐྱོར་བྱས། ད་ལྟའི་ཁ་བཏགས་འདྲ་བོ་གཡོག་ཁོང་ཚོ་ལ་ཕེབས་བསུ་ཞུ་བྱས་སོང་ན་རེད་བ། མི་ལ་འགྲོ་སོང་ནས་ལྷ་ལ་འགྲོ་གི་མ་རེད་ད། ཨ་ནི་སེམས་པའི་ནང་ལ་དེང་སང་དོགས་པ་སླེབས་ཀྱི་འདུག་བ། སྔོན་མ་ཡིན་ན་གྲྭ་ཆས་གོན་མཁན་འདི་འདྲ་སླེབས་པ་ད་སེམས་པའི་ནང་ལ་གཅིག་ཡོད་རེད་བ། གཅིག་སྒུག་སྒུག་བྱེད་ཡ་འདྲ་པོ་ད་གཅིག་ཡོད་རེད་བ། དེང་སང་དོགས་པ་ཟ་ཡ་བཟོས་སོང་དེ་ཚོ་གིས། ད་ཡང་དགེ་བཤེས་ཡིན་ནའི་ག་རེ་ཧང་སང་ཡ་རེད་ལ་ཅི་བ། དགེ་བཤེས་དཀོན་མཆོག་གསུམ་དེ་ལྷ་རམས་པ་དེ་ཚོ་སྐད་ཆ་བཤད་སྟངས་དེ་ཚོ་ཐེབས་ཆག་ག་འདྲ་འདུག་ད། ཚང་མ་ད་དེ་འདྲ་ཡོད་མ་རེད་བ། ཡིན་ནའི་གཅིག་གི་དོགས་པ་ཟ་ཡ་བཟོས་སོང་བ། སྔོན་མ་དགེ་བཤེས་ལྷ་རམས་པ་ལབ་སོང་ན་རྦད་དེ་ང་ཚོ་རྦད་དེ་སྒོ་རྩེ་ལ་འཁྱེར་འགྲོ་གི་ཡོད་རེད་ད། ལྷ་རམས་པ་རེད་ཟེར་ལབ་ཀྱི་ཡོད་རེད་བ། དགེ་བཤེས་རེད་ཤག་ཟེར་ལབ་ཀྱི་ཡོད། སློབ་སྦྱོང་ཐོན་གྱི་ཡོད་རེད་ད་ཟེར་ལབ་ཀྱི་རྦད་མ་སྲིད་ཁོ་ཚོ་སྒོ་རྩེ་ལ་འཁྱེར་འགྲོ་མཁན་གྲས་ཡིན་ང་། ད་དེང་སང་དོགས་པ་ཟ་གི་འདུག་བ། དགེ་བཤེས་ཀྱི་བསམ་བློ་བཏང་སྟངས་འདི་འདྲའི་ཐེབས་ཆག་འདུག་དགེ་བཤེས་འདུག་ཁོ་ལ་ད་ང་ཡག་ས་རེད་ཟེར་ལབ་ཀྱི་ཡོད་བ། ཁོ་དཔེ་ཆ་ཞེ་པོ་ཅིག་སྦྱངས། ཉམས་ལེན་དེ་ཁྱོན་ནས་མི་འདུག་བ་རེད། སྐད་ཆ་བཤད་སྟངས་དེ་ཚོ་དཔེ་མ་སྲིད་ངར་པོ། ཨ་ནི་ཅིག་ག་ས་ཆབ་སྲིད་མགོ་མ་ཚུགས་མཁན། ཆབ་སྲིད་དཀོན་མཆོག་གསུམ་མགོ་ཚུགས་མི་འདུག་ཨ་ནི་ཆབ་སྲིད་དེ་དཔེ་འདི་འདུག་དེ་ག་ས་མདོ་སྟོད་སྒང་ཚོ་རུབ་རུབ་བཟོས་བྱས་ཨ་ནི་སྐད་ཆ་བཤད་བསྡད་ཀྱི་འདུག་ཁྱི་ཨ་བུ་ན་ཞེ་ཨབ་ཅིག་ད་ཟམ་གདོང་རིན་པོ་ཆེ་རྩ་ཆེན་པོ་དེ་འདི་ལ་རེད་བ། ཟམ་གདོང་རིན་པོ་ཆེ་གི་སྐྱེས་སྐར་བཏང་མཁན་བྱས་སོང་། ཟམ་གདོང་རིན་པོ་ཆེ་གི་སྤྱི་ཚོགས་དཀྲུགས་རེད་ཟེར་ལབ་ཡ་དེ་སྐད་ཆ་བཤད་ཀྱི་འདུག་དེ་གྲྭ་ཆས་གོན་མཁན་རེད་ད། བོན་པོ་སྤྱི་འཐུས་ཀྱི་ལབ་ཀྱི་འདུག་ད་དེ་ད་ཆོས་བརྒྱུད་སྤྱི་འཐུས་དེ་ཚོ་འདི་འདྲ་མ་ཕན་ཡོད་རེད་ད། དཀྲུག་ཡ་དེ་ཁོང་ཚོ་དཀྲུག་ཟམ་གདོང་རིན་པོ་ཆེ་ཁོང་ལ་ཡ་ལ་བཙུགས་དགོས་རེད་ད། སྤྱི་ཚོགས་གང་ཚ་དཀྲུག་མཁན་ཟམ་གདོང་རིན་པོ་ཆེ་རེད་ཟེར་ལབ་དགོས་རེད་ད། ཁོ་རང་ཚོ་གིས་དཀྲུག་དགོས་རེད་ད། ད་དེ་ཆོས་བརྒྱུད་སྤྱི་འཐུས་ཚོ་ད། ཁོ་ཚོ་ཁ་ནས་ག་རེ་ལབ་ཀྱི་ལ། ཁོ་ཚོ་ཁ་ནས་ག་རེ་ལབ་ཀྱི་རེད་ཟེར་ན་རེད་བ། ང་ཚོ་བོད་མི་རིགས་ཀྱི་སྤྱི་འཐུས་ཡིན་ཟེར་ལབ་ཀྱི་རེད། བོད་མི་རིགས་ཀྱི་སྤྱི་འཐུས་ཡིན་ན་ང་ཚོ་གི་འོས་བླུག་ཡ་གི་ཐོབ་ཐང་སྤྲད་ཀྱི་འདུག་གས། ཁྱེད་རང་ཚོ་གི་འདི་ག་ས། དགེ་ལུགས་ཡིན་ན་དགེ་ལུགས། འདི་ག་ས་ས་སྐྱ་ཡིན་ན་ས་སྐྱ། ཁྱེད་རང་ཚོ་གི་འདི་ག་གྲྭ་ཚང་ཁག་གི་འོས་བླུག་ན་བླུག་རེད་མ་གཞི་ང་ཚོ་བླུག་ཆོག་ཡ་གི་ཐོབ་ཐང་མེད་པ་ང་ཚོ་ལ། ཐོབ་ཐང་མེད་དུས་ཨ་ནི་ཁྱེད་རང་ཚོ་གི་བོད་མི་རིགས་ཀྱི་སྤྱི་འཐུས་རེད་ཟེར་ག་འདྲས་ལབ་ཀྱི་ཡོད། དགེ་ལུགས་སྤྱི་འཐུས་ཡིན་ན་དགེ་ལུགས་སྤྱི་འཐུས་ཡིན་ཟེར་ལབ་དགོས་རེད། བོན་པོ་སྤྱི་འཐུས་ཡིན་ན་ང་བོན་པོ་གི་སྤྱི་འཐུས་ཡིན་ཟེར་ལབ་དགོས་རེད། བོད་མི་རིགས་ཀྱི་སྤྱི་འཐུས་ཡིན་ན་རེད་བ། བོད་མི་རིགས་ཀྱི་སྤྱི་འཐུས་ཡིན་ན་བོད་མི་རིགས་ང་ཚོ་ལ་ཕན་ཐོགས་ཡ་གི་སྐད་ཆ་དེ་བཤད་དགོས་རེད་ད། བོད་མི་རིགས་ཀྱི་བསམ་བློ་བཏང་གི་ཡོད་ན་རེད་བ། ང་ཚོ་ལ་ཡི་མི་དེ་སེམས་པ་ན་ཡ་མེད་རྒྱུ་ལས་ཀ་དེ་བྱེད་དགོས་རེད་ད། ང་ལ་ཕོན་མང་པོ་ཞེ་པོ་ཅིག་སླེབས་ཀྱི་ཡོད་རེད་ད། ང་ད་ལོ་མང་པོ་ཞེ་པོ་ཅིག་ནས་དང་བླངས་ལས་ཀ་བྱེད་ཡོད་དུས་ད་ཡིད་ཆེས་བྱེད་མཁན་མང་པོ་ཡོད་རེད་བ། ད་མཚན་གང་ཕོན་ང་གཉིད་ཁུག་གི་མི་འདུག་ད་ཤི་ཁ་རིང་ཁ་དེ་དཀོན་མཆོག་གསུམ་དཔེ་ད་དཀའ་ངལ་ཞེ་པོ་ཅིག་དཔེ་ད་སྡུག་ཡ་རྒྱབ་བྱས་ཤི་ས་རེད་ད། མི་སྐྱ་དང་མི་སྐྱ་དེ་གྲྭ་པ་དེ་ཚོ་གི་འདི་འདྲ་བྱས་ཡོད་དུས་དངོས་གནས་དྲང་གནས་དངོས་གནས་ཁོ་རང་ཁྲག་གི་མིག་ཆུ་ཐོན་གི་འདུག་ཟེར་ད། འདི་འདྲས་ལབ་བྱས་ད་ང་ལ་ཕོན་རྟག་པར་སླེབས་ཀྱི་ཡོད་རེད་ད། ཕོན་སླེབས་བྱས། སྡུག་སྐད་རྒྱབ་བསྡད་ཀྱི་ཡོད་རེད་ད། ཁག་ཡོད་མ་རེད་ད། ད་གྲྭ་ཚང་གྲྭ་པ་གྲྭ་ཆས་གོན་མཁན་དེ་ཚོ་གི་སྐད་ཆ་དེ་འདྲའི་སྡུག་ཅག་བཤད་ཡོང་དུས་ད་ཟམ་གདོང་རིན་པོ་ཆེ་གིས་འགྲིག་གི་མི་འདུག་དཀྲུག་མཁན་ཟམ་གདོང་རིན་པོ་ཆེ་རེད་ཤག་ཨ་ནི་སྐྱེ་དམན་དེ་ཡོད་ར། མདོ་སྟོད་ཀྱི་དེ་སྤྱི་འཐུས་སྐྱེ་དམན་དེ། ད་འདི་ག་ས་ཟམ་གདོང་རིན་པོ་ཆེ་གི་སྐྱེས་སྐར་བཏང་ཡས་བྱས་སོང་། ད་གནས་ཆུང་ཆོས་རྒྱལ་འགྲིག་གི་མི་འདུག་དབུ་མའི་ལམ་འགྲིག་གི་མི་འདུག་བྱེད་སྟངས་ད་ཡབ་གཞིས་ད་དེ་ཚོ་གི་བོད་གཞུང་ཁོ་རང་ཚོ་གི་རན་བྱེད་དགོས་པ་རེད། སྐད་ཆ་དེ་ཚོ་ད་རྒྱལ་བ་རིན་པོ་ཆེ་ལ་མཛུབ་གུ་བཙུགས་མ་ཐུབ་རེད་འདུག་མ་གཞི་མཛུབ་གུ་བཙུགས་སོང་ན་མི་མང་དེ་ཚོ་ཁས་ལེན་གི་མ་རེད་བ། མཛུབ་གུ་བཙུགས་བཞག་གི་རེད་མི་མང་ཚང་མས་གི། མཛུབ་གུ་བཙུགས་སོང་ན་རྒྱལ་བ་རིན་པོ་ཆེ་ལ་མཛུབ་གུ་བཙུགས་སོང་ན་ཚར་ཚར་ད། ཁོ་ཚོ་འདི་ཧ་གོ་དགོས་རེད། ཤེས་དགོས་རེད་བ། ཨ་ནི་རྒྱལ་བ་རིན་པོ་ཆེ་གི་གཡས་གཡོན་ལ་ཡོད་རྒྱུ་ཚང་མ་ལ་སྐྱོན་འཛུགས་བྱེད་ཀྱི་འདུག་ཁོང་ཚོ་གིས། ད་ཟམ་གདོང་རིན་པོ་ཆེ་ཁོང་རེད་བ། རྒྱལ་བ་རིན་པོ་ཆེ་ཁོང་གི་ཕྱག་གཡས་པ་རེད་ད། སློབ་སྦྱོང་ལ་དཀོན་མཆོག་རྒྱ་གར་མི་སྐད་གྲགས་ཆེན་པོ་འདི་ཚོ་གི་དཀོན་མཆོག་ངས་ང་རང་གི་བསམ་ཚུལ་རེད་ད། གལ་སྲིད་ཟམ་གདོང་རིན་པོ་ཆེ་ཁོང་རེད་བ་མི་ཌི་ཡ་དགའ་པོ་ཡོད་ན། མི་ཌི་ཡ་མདུན་ལ་ཐོན་བྱས་སྐད་ཆ་བཤད་མཁན་དེ་འདྲ་ཡིན་ན་ཕྱི་རྒྱལ་ཁག་ལ་འགྲོ་བྱས་ཡང་སེ་ཡང་སེ་དེ་ག་ས་རིན་པོ་ཆེ་ཁ་ཤས་འགྲོ་བསྡད་ཀྱི་འདུག་དེ་ནང་བཞིན་འགྲོ་བར་བྱས་ན་རྒྱལ་བ་ངས་དངོས་གནས་ཁོ་རང་ང་རང་ཐག་ཆོད་པོ་ཐོག་ནས་ལབ་ཀྱི་ཡོད་རེད་བ། ཟམ་གདོང་རིན་པོ་ཆེ་ཁོང་གི་དེ་ག་ས་ཝིས་ཌམ་ཅིག་ཡོད་རེད་བ། ཁོང་གི་ཐུགས་བསམ་བཞེས་སྟངས་ནང་བཞིན་གྱི་རེད་བ། ཕྱི་རྒྱལ་ཁག་ལ་ཀ་མར་ཤལ་ནང་བཞིན་བྱས་པར་བྱས་ན་ཀ་མར་ཤལ་ལ་བྱས་པར་བྱས་ན་རེད་བ། འཛམ་བུ་གླིང་ལ་སྐད་གྲགས་ཆེན་པོ་ཆགས་ཀྱི་རེད། ང་རང་གིས་ཐག་ཆོད་པོ་ཐོག་ནས་ལབ་དགོས། ང་དེ་ཝ་ར་ཎ་སི་གི་དེ་སློབ་ཕྲུག་དེ་འདྲ་མ་རེད་ད། ཁོང་གི་ཝིས་ཌམ་ཅིག་ཡོད་རེད་བ། ཁོང་གི་ཝིས་ཌམ་ཅིག་ཡོད་རེད་བ། ཁོང་གི་གནས་ཚད་སློབ་སྦྱོང་གི་གནས་ཚད་ཅིག་ཡོད་རེད་བ། ཀ་མར་ཤལ་ལ་བྱས་པར་བྱས་ན་ཡ་ཡ་འགྲོ་དཀོན་མཆོག་གསུམ་ཡུ་ནི་ཝར་སི་ཊི་འདྲ་བ་སྐད་ཆ་བཤད་ཨ་ནི་བགྲོ་གླེང་འདྲ་བོ་བྱས་དེ་འདྲ་ཅིག་གི་སད་གུ་རུ་ནང་བཞིན་བྱས་པར་བྱས་ན་རེད་བ། ཟམ་གདོང་རིན་པོ་ཆེ་འཛམ་བུ་གླིང་ནང་ལ་སྐད་གྲགས་ཆེན་པོ་ཆགས་ཀྱི་རེད། ཏོག་ཙམ་གྱི་ཡོན་ཏན་ཡོད་རེད་ཁོང་ལ། ཏོག་ཙམ་གྱི་ཡོན་ཏན་ཡོད་རེད་ད། ཁོང་འདི་འདྲ་གནང་གི་མི་འདུག་བ། Down to earth ཞུ་ཡོད་རེད་ད། ཕ་གི་ཁུག་ཀྱོག་ཞུ་ཡོད་རེད་ད། སྤྱི་པ་ཁོ་རང་ཞབས་ཕྱི་ཞུ་བསྡད་ཡོད་རེད་ད། བོད་མི་རིགས་ཁོ་རང་བསམ་བློ་བཏང་བསྡད་ཡོད་རེད། ད་འདི་འདྲའི་རྩ་ཆེན་པོ་དངོས་གནས་ཁོ་རང་འདི་ག་ས་རྐང་གཅིག་གཉིས་མ་ཞིག་ཐོན་ཡ་ཡོད་མ་རེད་ད། བོད་མི་རིགས་ཁོ་རང་ནས་ད། འདི་འདྲའི་ཅིག་ལ་རེད་བ། ཨ་ནི་སྤྱི་ཚོགས་དཀྲུག་མཁན་རེད་ལབ་སོང་ན་རེད་བ། ཨ་ནི་བོན་པོ་སྤྱི་འཐུས་ཁྱེད་རང་ལ་མི་རྐང་ཁ་ཤས་ཀྱིས་བླངས་རྒྱུ་རེད་བ་ད། ཁྱེད་རང་བོད་མི་རིགས་ཀྱི་ག་འདྲས་འདི་ཆགས་ཀྱི་རེད་ད། རི་པི་རི་ཛེན་ཊི་ག་འདྲས་ཆགས་ཀྱི་རེད། བོན་པོ་སྤྱི་འཐུས་ཡིན་དུས་བོན་པོ་སྤྱི་འཐུས་བོན་པོ་ཁ་ཤས་ཀྱིས་བླངས་བཞག་རྒྱུ་རེད་བ། མི་རྐང་ཁ་ཤས་ཀྱིས་བླངས་བཞག་རྒྱུ་རེད། ཨ་ནི་ཁོང་ཚོ་བོད་མི་རིགས་ཀྱི་སྤྱི་འཐུས་ཡིན་ཟེར་ལབ་ཀྱི་ཁོ་ཚོས་འབོར་བཤད་བཤད་བསྡད་ཀྱི་འདུག་བོད་མི་རིགས་ཀྱི་སྤྱི་འཐུས་ཡིན་ན་བོད་མི་རིགས་ལ་ཕན་ཐོགས་ཡ་གི་ལས་ཀ་དེ་བྱེད་དགོས་རེད་བ། བོད་མི་རིགས་ལ་བསམ་བློ་བཏང་བྱས་སྐད་ཆ་བཤད་དགོས་རེད་བ། དེ་འདྲའི་ཞེད་སྣང་ཚ་པོ་འདུག་བ། དེ་ཚོ་དཀོན་མཆོག་གསུམ་རྐུ་མ་ཧམ་རྒྱལ་མི་བསད་ལབ་ཀྱི་ཡོད་རེད་བ། ད་སྡུག་ཤོས་འདི་ལ་རེད་བ། ད་སྐད་ཆ་བཤད་ས་ཡོད་མ་རེད་ད། སྐད་ཆ་འདི་བཤད་སོང་ན་ཁམས་པ་ལ་དགའ་གི་ཡོད་ས་མ་རེད་ལབ་གི་ད་སྐད་ཆ། ཁམས་པ་ལ་དགའ་གི་ཡོད་ས་མ་རེད་ལབ་གི་སྐད་ཆ་འདི་མ་རེད་བ། ཁམས་པ་ཁོ་རང་ཁམས་པ་མི་ཁོ་རང་འུ་ཐུག་བྱས་འདི་ག་ས་ངས་བི་ཌི་ཡོ་ཅིག་བཏང་འདུག་བ། ཇོ་ལགས་འདི་མིང་ག་རེ་ཟ། ཁོ་རང་པའི་ག་ས་སིམ་ལ་ངོ་ཅུ་རེད། ཁོ་ར་མ་ན་ལི་ངོ་ཅུ་ལ་དཔེ་བརྗོད་ཡག་པོ་བྱས། དངོས་གནས་ཁོ་རང་སེམས་ཤུགས་ཡོད་མཁན་མི་ཅིག་རེད་དོ། ཁོ་རང་ཁམས་པ་རེད་དོ། ཁོ་རང་འུ་ཐུག་བྱས་སྐད་ཆ་ག་འདྲས་བཤད་དོ། ཐའེ་ཝན་པོ་ཟ་སྟངས་ག་འདྲས་ཟ་ཡོད་མེད། རྒྱལ་བ་རིན་པོ་ཆེ་ཁོང་གི་འདི་ག་ས་སྐུ་པར་འདི་རྡོག་རྫིས་ལེབ་བྱས་ཐའེ་ཝན་པོ་ག་འདྲས་ཟ་ཡོད་མེད་ཚང་མ་ཤེས་ཀྱི་འདུག་ཡ། ལི་ཐང་ཨ་ཐང་དེ་ཚོ་གིས་ག་འདྲས་བོད་བཙོང་ཡོད་མེད་གང་ཟག་ཤེས་ཀྱི་འདུག་ཁོ་རང་ཁམས་པ་རེད་བ་ཡ། ཁོ་རང་ཁམས་པ་རེད་བ་ཡ། དེ་དུས་ད་ལྟ་གི་དུས་ཚོད་ཉག་ཕྲ་པོ་དུས་ཚོད་དེ་འདྲའི་དཀྱིལ་ལ་རེད་བ། ང་ཚོ་མི་མང་དེ་ཚོ་ལངས་དགོས་ཡ་དཔེ་གལ་ཆེན་པོ་རེད་ད། ང་ཚོ་ལ་ཅོ་ཤེས་ཡོད་མ་རེད་ད། ངས་ནི་ཤེས་ཀྱི་ཡོད་རེད་བ། ཤེས་ཡིན་སུ་ཅིག་མི་རེ་རེ་གི་ག་ས་སྒེར་ལ་དགྲ་ཁྱོན་ནས་མེད་རེད་བ། མི་སྒེར་སོ་སོ་སོ་ལྟོ་གོས་འཚོལ་དགོས་རེད། སོ་སོ་ཟ་དགོས་རེད་བ། ཁྱེད་རང་ཚོ་དམར་རང་སང་ས་འགྲོ་ནའི་འགྲོ། ཁྱེད་རང་ཚོ་ཤ་ཟ་ནའི་ཟ། མ་ཟ་ནའི་མ་ཟ། དུག་འཐུང་ནའི་འཐུང་། ག་རེ་བྱེད་ན་བྱེད། That is your problem. ང་ཁྱེད་རང་ཚོ་གི་འདི་ག་ས་པར་སོ་ནལ་ལའིཕ་ལ་རེད་བ། ང་འདི་འདྲ་ཅིག་སྐྱོན་འཛུགས་བྱས་ཏེ་ང་དགའ་པོ་ཡང་མེད་རེད་བ། བྱས་ཆོག་གི་མ་རེད། ཡིན་ནའི་སྤྱི་པའི་སྐད་ཆ་སླེབས་ཡོང་དུས། As a Tibetan, I have some responsibility རེད་བ། ང་གཡང་ལ་མཆོང་བསྡད་ཡོད་ཅིག་མཐོང་བསྡད་ཀྱི་འདུག་གཡང་འགྲམ་ལ་ཟ་འགྲོ་ཡོད་ན་རེད་བ། གཡང་ལ་ཟ་གི་འདུག་ལབ་དགོས་ཡ་དེ་གལ་ཆེན་པོ་རེད་བ། ང་མཐོང་ནས་མཐོང་མེད་མདོག་དེ་བྱས་པ་ཞིག་ན་ཁྱེད་ཚོ་གཡང་ལ་ཟ་སོང་ན་དཔེ་ཟ་རེད་བ། སྡིག་པ་ཡོད་རེད་བ། དེ་ཡིན་དུས་ངས་ད་རེས་ཅིག་ག་ས་མི་མང་ཚོ་ལ་རེད་བ། ད་ཅིག་ཡར་ལ་ཅིག་ག་ས་སེམས་པ་མ་ཟུག་བྱས། མི་མང་པོ་གི་སེམས་པའི་ནང་ལ་ན་ཚ་མང་པོ་ཅིག་ཡོད་བྱས་རེད་བ། ཨ་ནི་ཤེར་བྱས་དུས་རེད་བ། ཨ་ནི་ཅིག་གི་བོད་པའི་གི་གནས་སྟངས་དེ་འདྲ་མཐོང་ཡོང་དུས་རེད་བ། ཞེད་སྣང་ཚ་པོ་ཞེ་པོ་འདུག་བ། Extremely danger. དེ་ཡིན་དུས་ད་ལྟ་ང་རང་ཚོ་ཁྲག་ཆག་ཅིག་ལངས་དགོས་ཡ་ཆེ་བོ་རེད་ད། ང་ཚོ་མི་འདས་བྲོས་ནས་མ་འགྲོ་བ་བྱས། སྤྱི་ཚོགས་ནང་ལ་ད་ལྟའི་འཛུགས་བྱས་རེད་བ། དྲང་པོ་དྲང་བཞག་བྱེད་དགོས་རེད་ད། སྒྲིག་འཛུགས་དང་སྒྲིག་གཞི་གཏོར་མཁན་སུ་ཡོད་ནའི་རེད་བ། འོ་དེ་ལ་ང་ཚོ་ཁས་ལེན་རྒྱུ་ཡོད་མ་རེད་ད། མི་དོ་བདག་ལ་ལྟ་ཡ་ཡོད་མ་རེད་ད། མི་རེ་རེ་གི་གདོང་ལ་ལྟ་ཡ། ཁོ་བཀྲ་ཤིས་ག་འདྲ་རེད་ད། ཁོ་གདོང་གི་རྣམ་འགྱུར་ག་འདྲ་སྟོན་གི་འདུག་ཁོ་དེ་གཞིས་ཆགས་ག་ནས་རེད་ད། ཁོ་དཀོན་མཆོག་གསུམ་ལུང་པ་ག་ནས་རེད་ད། འདི་ལྟ་ཡ་ཡོད་མ་རེད། ཁོ་གི་ལས་ཀ་ག་རེ་བྱེད་ཀྱི་འདུག་ཁོ་གི་ལས་ཀ་དྲང་པོ་བྱེད་ཀྱི་དང་བྱེད་ཀྱི་མི་འདུག་སྒྲིག་འཛུགས་དང་སྒྲིག་གཞི་གཏོར་གི་དང་གཏོར་གི་མི་འདུག་འོ་དེ་གཅིག་པུ་ལྟ་དགོས་རེད། འདི་ལྟ་སོང་ན་རེད་བ། ཁྱེད་རང་ལ་སེམས་པའི་ནང་ལ་དངངས་སྐྲག་ག་གི་ཡོད་མ་རེད། ཨ་ནི་ཅིག་ག་ས་ཅིག་ག་སེམས་པའི་ནང་ལ་གིལ་ཊི་ཕིལ་ལས་བྱེད་ཀྱི་མ་རེད། སུ་ཡིན་ན་ཡིན། གདོང་ལྟ་བ་མ་རེད། མི་དེ་ག་ས་སློབ་སྦྱོང་ཡོད་ནའི་རེད་མེད་ནའི་རེད། ག་རེ་ཡིན་ན་ཡིན་རེད་བ། ཡིན་ནའི་ལས་ཀ་གཙང་མ་བྱེད་ཀྱི་དང་བྱེད་ཀྱི་མི་འདུག་འོ་དེ་ལྟ་དགོས་ད། དེ་དུས་སྤྱི་འཐུས་ངས་སྤྱི་འཐུས་གསུམ་དེ་བདམས་བཞག་ཡོད་ད། ཁྱེད་རང་ཚོ་མང་པོ་ཞེ་པོ་ཅིག་ལབ་བྱས་འདི་ངས་ད་ང་སྤྱི་འཐུས་དེ་ཚོ་འདི་བྱས་ད་ཤེས་ང་ཁོ་རང་ཚོ་ལ་ཨིན་ཊར་བིའུ་ལེན་ཡ་དེ་ཡོད་རེད་བ། ད་I'm done. I feel like འདི་ད་བོད་པའི་སྤྱི་ཚོགས་འདི་དཔེ་ཁག་པོ་རེད་ཤག་ལབ་ཀྱི་ཡོད་རེད་བ། ད་ང་དེ་རྦད་དེ་ཅིག་ཡོད་རེད་བ། དེ་དཔེ་ཅིག་ཆགས་སོང་ད་དེ་ཡོད་རེད། I don't see any like འདི་ཅིག་ག་ས་སོ་ལུ་ཤན་མེད་རྒྱུ་འདྲ་པོ་ཚོར་བ་སླེབས་ཀྱི་འདུག་རེད་བ། དེ་བྱས་ནས་ངས་ད་ག་ས་སྤྱི་འཐུས་དེ་ཚོ་ཅིག་ཐོག་ལ་ཅིག་ཡོད་ར། ང་རང་ཡིན་ནའི་པོཌ་ཀ་སི་འདྲ་པོ་བྱས་ཁོང་ཚོ་ལ་ཨིན་ཊར་བིའུ་ལེན་བྱེད་ཐུབ་ཀྱི་རེད་བ་ཡིན། གཞན་པ་ལས་ང་ཡག་ག་བྱེད་ཐུབ་ཀྱི་རེད། ག་ནི་ཉམས་མྱོང་མང་པོ་ཡོད་རེད། ཡིན་ནའི་བར་སྐབས་ཅིག་ངས་བྱས་མེད། ད་མི་མང་པོ་ཞེ་པོ་ཅིག་གིས་ད་ང་ཚོ་ལས་ཀ་མང་པོ་ཞེ་པོ་བྱས། ང་ཚོ་ཚང་མ་ལྟ་ཐུབ་ཀྱི་མི་འདུག་ལྟ་ཐུབ་ཀྱི་མི་འདུག་ང་ག་འདྲ་བྱས་ན་ཡག་གི་རེད། སུ་ལྷག་བསམ་ལགས་ཁྱེད་རང་ད་ནམ་རྒྱུན་དོ་སྣང་ཡོད་རེད། ཡག་པོ་ལྟ་རོགས། འདི་ག་ས་ཅིག་ག་སུ་ཡག་ག་དང་དེ་འདྲ་ལྟ་རོགས་བྱེད་ད་ལབ་ནས་མང་པོ་ཞེ་པོ་ཅིག་མེ་སེ་ཇི་སླེབས་ཡོང་། སླེབས་ཡོང་དུས་ངས་མི་གསུམ་དེ་བདམས་བཞག་ཡོད་ད། མི་གསུམ་དེ་བདམས་བཞག་ཡོད། འོ་དེ་ལ་འོས་བླུགས་ན་བླུགས། ད་མ་བླུགས་ནའི་ཁྱེད་རང་ཚོ་འདོད་པ་རེད་ད། ད་དེ་ཆུ་འགྲམ་ལ་འཁྱེར་ཡོང་ཡ་དེ་ངའི་ལས་འགན་རེད་བ། ད་ཆུ་བཏུང་མ་བཏུང་ལ་དེ་རྟ་གི་འགན་རེད་མ་གཞི། ད་ཆུ་དེ་རྟ་དེ་ལ་ངས་རྦད་དེ་ཕོར་སི་བྱས་བྱས་ཁྱེད་རང་ཆུ་བཏུང་དགོས་ཡོད་ལབ་སོང་ན་ང་ལྐུགས་པ་རེད་བ། ཆུ་འགྲམ་ལ་འཁྱེར་ཡོང་ཡ་དེ་ངའི་ལས་འགན་རེད་རྟ་དེ་ལ། རེད་བ། འདི་ཡིན་དུས་ད་རིང་ང་སེམས་ཀྱི་སྐད་ཆ་འདི་ཅིག་བཤད་སྙིང་བྲོ་སོང་བ། དཔེ་དཀའ་ངལ་འདུག་ད་སྐད་ཆ་ཅིག་ཕ་ཇོ་ཚོ་ཕ་ཇོ་ལ་སྐྱོན་བརྗོད་ཅིག་བྱས་པ་ཞིག་ན་ཁམས་པ་ལ་དགའ་གི་མི་འདུག་ཟེར་ལབ་ནས་སྐད་ཆ་དེ་བཤད་གི་འདུག་དེ་མ་རེད་བ། ཁམས་པ་ཡག་ག་ཡོད་དོ་ཡོད་རེད་བ། ད་བྱས་རྗེས་མང་པོ་ཞེ་པོ་ཅིག་ཡོད་རེད་བ་ད། ད་ཁོ་ཚོ་གྲངས་དེ་ཚོ་ནི་ཁྱོན་ནས་ཉན་གི་མི་འདུག་ད། ད་རྦད་ཁོ་རང་ངའི་གི་ལུང་པ་གཅིག་པ་མ་ཤེས། གཞན་པ་ཁྱེད་རང་ཚོ་ག་རེ་ཤེས་ན་ཤེས་རེད་བ། ག་ཚོད་དྲང་པོ་ཤེས་ན་ཤེས། གནམ་ལ་འཕུར་ན་འཕུར། ས་བ་ལ་འཛུལ་ན་འཛུལ། ང་ལུང་པ་གཅིག་པ་མ་ཤེས་འགྲོ་ས་མེད་ལབ་མཁན་དེ་འདི་འདུག་ག་ད་ལྟ་བ་དེ་ཧང་སང་གི་མཁྲེགས་པོ། ད་པྲེ་ཤར་ཀུ་ཀར་ནང་ལ་བཙུགས་སོང་ན་ཡང་དཔེ་ཚོས་གི་མ་རེད། ད་འདི་ཚོ་དྲངས་ཏེ། ད་དུས་རབས་21ནང་ལ་བསམ་བློ་དེ་འདྲ་བཏང་བར་བྱས་ན་ཏཱ་ལི་བན་ནང་བཞིན་རེད་ད། ངའི་ལུང་པ་གཅིག་པ་མ་ཤེས། ཁྱེད་ཚོ་ག་རེ་མོ་ག་རེ་བྱས་སོང་ནའི་ང་ཐོ་ཨེ་ཐི་གང་ཉན་གི་མེད་ལབ་མཁན་དེ་བོད་པ་མང་པོ་ཞེ་པོ་ཅིག་འདུག་ཨ། འོ་དེ་གི་ཀླད་པ་དེ་རེད་བ། དུས་རབས་21གི་ཀླད་པ་ཁོ་རང་མ་རེད། ང་དེ་འདྲ་བསམ་གི་འདུག་དུས་རབས་21གི་ཀླད་པ་ཁོ་རང་མ་རེད། དུས་རབས་16 17གི་ཀླད་པ་དེ་རེད་ད། མི་གི་མའིན་ཌི་འགྱུར་བ་ཐེབས་དགོས་རེད། But every second རེད་བ། ནེ་ནོ་སེ་ཀེན་ལ་རེད་བ། ང་ཚོ་རྦད་དེ་གོ་ཆོད་བཏང་བསྡད་དགོས་རེད་བ། འགྱུར་བ་འགྲོ་བསྡད་དགོས་རེད་བ། སེལ་སི་ཡན་ཆད་དཀོན་མཆོག་གསུམ་བི་ལི་ཡན་མི་ལི་ཡན་སི་ཨེན་མི་ལི་ཡན་སི་སེལ་སི་དེ་ཚོ་ཤི་འགྲོ་དགོས་རེད། ཡང་བསྐྱར་ཨ་ནི་ཡང་རྦད་དེ་གསར་པ་ཅིག་སླེབས་དགོས་རེད། འགྱུར་བ་འགྲོ་དགོས་རེད་བ། ད་དེ་ཚོ་གྲངས་དེ་ཚོ་དཀོན་མཆོག་གསུམ་ལུང་པ་གཅིག་པ་མ་ཤེས། ཐོ་ཨེ་ཐི་གང་བཏང་གི་མེད་ལབ་སོང་ན་ཀླད་པ་ལྐུགས་པ་རེད་བ་ད། ཀླད་པ་ལྐུགས་པ་ལྐུགས་ན་རོ། པས་ཐོ་ཨེ་ཐི་གང་བཏང་མ་ཁྱེད་ཚོ་ག་རེ་བཤད་ན་བཤད་རོ། ཁྱེད་རང་ཚོ་ག་རེ་བཤད་ན་བཤད། ང་ལུང་པ་གཅིག་པ་མ་ཤེས། ཐོ་ཨེ་ཐི་གང་ཉན་གི་མེད་ལབ་མཁན་ཅིག་ཡོད་ན་རོ། ད་ དཀོན་མཆོག་གསུམ་ཀླད་པ་གོ་ལེས་ད། ཀླད་པ་བེད་གོ་ར་འདི་རེད་ད་རྗེས་ལུས་རྗེས་ན་ད་ལག་པ་ལ་ཨའི་ཕོན་17ཡོད་རེད་ད་ཡང་། ཡ་མཚན་པོ་ཅིག་ལ་ལག་པ་ལ་ཨའི་ཕོན་17ཡོད་རེད་ད། ལོ་ག་བ་ཡོད་ག་བ་ཡོད། ཨོ་ཐུག་པ་བཏུང་ག་འགྲོ་གི་ཡིན་ཐུག་པ་བཏུང་ག་འགྲོ་གི་ཡིན། ཨའི་ཕོན་17དེ་ཡོད་རེད་ད་ཡ། ད་ཀླད་པ་དེ་བེད་ལུང་པ་གཅིག་པ་མ་ཤེས་ཐོ་ཡེ་དེ་ང་བཏང་མ་རེད། སློབ་སྦྱོང་ཡོང་མཁན་དེ་ཚོ་དེ་ཚོ་འདུག་ནི། I was shocked. སློབ་སྦྱོང་མེད་མཁན་དེ་ཚོ་དེ་ཡིན་པ་ཆ་བཞག་རོ། ཨོ་ཁེ་ཁ་ཡོད་མ་རེད་ཤར་རྒྱག་བོད་ནས་ཤར་རྒྱག་དེ་སླེབས་ཤར་ད། སློབ་སྦྱོང་ཡོང་མཁན་དེ་ཚོས་དཔེ་ད་ཕྱོགས་ཞེན་ཁོ་ན་སོ་སོ་ལུང་པ་གཅིག་པ་ཁོ་ན་བསམ་བློ་བཏང་བར་ཞིག་ན་རོ། ཨ་ནི་ང་ཚོ་བོད་པའི་གི་འཐབ་རྩོད་ཁོ་ར་ཚར་ཚར་ད། ཨ་ནི་སྐད་ཆ་བཤད་ཡ་ཁོ་ར་མི་འདུག་ཨ། འདི་ལས་སྒོ་བརྒྱབ་ན་ཡག་ས་རེད་ལབ་ཀྱི་བ། བོད་གཞུང་སྒོ་བརྒྱབ་ན་ཡག་ས་རེད་ལབ་ཀྱི་བ། སྐད་ཆ་ཁོ་ར་ཉན་གི་མི་འདུག་ཁོ་རང་ཚོ་ཆོས་མ་ཤེས་གཞན་པ་སྐད་ཆ་འདི་ཚོ་བགྲོ་གླེང་ཁོ་ར་མི་འདུག་ཨ། ནང་པའི་ཆོས་ཁོ་ར་ཤེས་དགོས་མ་རེད་ད། ནང་པའི་ཆོས་ཁོ་ར་བསམ་བློ་ཡོད་མ་རེད་ད། འགྱུར་བ་འགྲོ་དགོས་རེད་བ་ད། ང་ཚོ་དེ་སུ་དྲང་པོ་འདུག་ཟེར་ལབ་ཀྱི་འདི་ལམ་ལ་འགྲོ་དགོས་ཡ་ཆགས་དགོས་རེད་བ། ལུང་པ་གཅིག་པ་ལ་སོང་ན་རེད་བ། འདི་དཔེ་ལག་ཇ་རི་ཆགས་དགོས་རེད་ད། ད་ལྟ་བཙན་བྱོལ་སྤྱི་ཚོགས་ནང་ལ་རེད་བ། སྐད་ཆ་འདི་བཤད་ཆོག་མེད་ལབ་དགོས་མ་རེད་ད། འདི་བཤད་ན་འགྲིག་གི་རེད་ད། ང་ལུང་པ་གཅིག་པ་མ་ཤེས་ཆོག་གཅིག་མེད་ག་རེ་བྱེད་ཡ་ཡོད་ཟེར་ལབ་སོང་ན་རེད་བ། ང་ལ་ག་ཡེ་གོ་བྱེད་ཡ་མེད་ལབ་ཡ་རེད། I don't have nothing to say མི་འདི། ཡིན་ནའི་འོ་དེ་རེད་བ་ཊུ་ལག་ཇ་རི་ཆགས་དགོས་རེད་ད། ད་ལྟ་ང་རང་ཚོ་བཙན་བྱོལ་ནང་ལ་རེད་བ་ཨེ་ཕོར་ཌི་བྱེད་ཐུབ་ཀྱི་ཡོད་མ་རེད། ལག་ཇ་རི་ལའིཕ་ཞིག་ཡོད་རེད་བ་ཨེ་ཕོར་ཌི་བྱེད་ཐུབ་ཀྱི་ཡོད་མ་རེད། ང་ཚོ་གི་པོ་ལི་ཊི་ཀ་ལི་ཨི་ཀོ་ནོ་མི་ཀ་ལི་རེད་བ། སོ་ཤ་ལི་རེད་བ། We can't afford like luxury, like, you know, way of thinking. རེད་བ། གཞན་ང་མི་ད་ང་འདི་ག་ས་ང་རང་གི་ལུང་པ་གཅིག་པ་མ་ཤེས། གཞན་པ་I don't care ལབ་ཀྱི་ཡོད་རེད་བ། འདི་ཨེ་ཕོར་ཌི་བྱེད་ཐུབ་ཀྱི་ཡོད་མ་རེད་ང་ཚོ་གི། ང་ཚོ་སྐྱོ་པོ་ཞུ་གི་རེད་བ་ད་ལྟ། ལུང་པ་ཡོད་མ་རེད་བ། ཀལ་ཅར་བརླག་འགྲོ་གི་ཡོད་རེད། སྐད་ཡིག་བརླག་འགྲོ་གི་ཡོད་རེད། དཔལ་འབྱོར་ཞེ་དྲག་ཡོད་མ་རེད། འདི་ག་ས་མི་རྒན་པ་རྫོགས་འགྲོ་གི་ཡོད་རེད། མི་རྒན་པ་རྫོགས་འགྲོ་གི་ཡོད་རེད། སོ་སོ་སྐད་ཡིག་བདག་པོ་རྒྱབ་ཐུབ་ཀྱི་ཡོད་མ་རེད། རྒྱ་མིའི་གུང་ཁྲན་སྟོབས་ཆེར་ཆེར་འགྲོ་བྱས་རེད་བ། འཛམ་བུ་གླིང་གི་རྒྱ་མི་ལ་དེ་ག་ས་བོད་དོན་ཐོག་ལ་ཅིག་བྱེད་ཀྱི་ལབ་ཀྱི་ཆེད་ལབ་ཐུབ་ཀྱི་ཡོད་མ་རེད། ང་ཚོ་བས་ད་ལྟ་བས་ད་གང་ཅིའི་ཐོག་ལ་ཡིན་ནའི་དཔེ་མ་སྲིད་དཀའ་ངལ་འཕྲད་བསྡད་ཡོད་རེད་ད། འདི་འདྲའི་གི་ད་འདི་འདྲའི་གི་དུས་ཚོད་འདི་ལ་རེད་བ། ཨ་ནི་ང་རང་ལུང་པ་གཅིག་པ་མ་ཤེས་གཞན་པ་I don't give a shit ལབ་ཟེར་ན་རེད་བ། You can afford it མི་འདི་བསམ་བློ་རྒྱ་ཆེན་པོ་བཏང་མཁན་ཅིག་ཡིན་ན་རེད་བ། ཁྱེད་རང་འདི་འདྲའི་དཀོན་མཆོག་གསུམ་ཨ། ང་ཚོ་ཨེ་ཕོར་ཌི་འདི་འདྲ་བྱེད་ཐུབ་ཀྱི་ཡོད་བསམ་བློ་ཁོ་རང་བཏང་ཡ་ཡོད་མ་རེད་ཟེར་ལབ་དགོས་རེད་ད། ང་ཚོ་དཔེ་ད་ཡག་ཤོས་དེ་དཔེ་ད་མར་ནང་ནས་སྤུ་བཏོན་པ་ནང་བཞིན་ཡག་ཤོས་དེ་གདམ་དགོས་རེད་མ་གཞི་གཞན་པ་ཨོབ་ཤན་ཡོད་མ་རེད་ཟེར་ལབ་དགོས་རེད་ད་ངེད་ཀྱིས། འགོ་ཚུགས་ཟེར་ད། We don't have any option མི་འདི་ལག་ཇ་རི་ཡོད་མ་རེད་ད་ང་ཚོ་ལ། ང་འདི་བྱེད་ཀྱི། ང་གཉིས་འདི་བྱེད་ཀྱི། ང་འདི་གསུམ་བྱེད་ཀྱི། ང་འདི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 ་བྱེད་ཀྱི་ལབ་བཞིན་རོ། We don't have any option. ཨོབ་ཤན་མེད་དུས་རོ་ད་ང་ཚོ་ཡག་ཤོས་འདི་གདམ་དགོས་དཔེ་གལ་ཆེན་པོ་བྱེད་དགོས་རེད་ད། Only thing is ལ་ད་ཡག་པོ་ནང་ནས་ཡག་ཤོས་དེ་རྦད་དེ་ང་ཚོ་མི་རྐང་ལྔ་ཡོད་ན་རོ། མི་རྐང་ལྔ་སེམས་ཤུགས་ཡོད་རེད་དེ་ནས་དེ་ནང་ནས་ཡག་ཤོས་དེ་གདམ་ཡ་ཊྲའི་བྱེད་དགོས་རོ་ད། ད་མི་རྐང་ལྔ་ན་རོ། ལུང་པ་གཅིག་པ་ཡོད་ན་ང་ལུང་པ་གཅིག་པ་གདམ་གྱི་ལབ་སོང་ན་རོ། ཨ་ནི་མི་བཞི་འདི་ནང་ནས་ཡག་ག་ཅིག་ཡོད་ན་རོ་ང་ཚོ་གྱོང་རག་ཚར། གྱོང་རག་ཚར། ཁྱེད་རང་གིས་སོ་སོ་གི་ཨི་མོ་ཤོ་ན་ལི་རུ་བ། ལུང་པ་གཅིག་པ་གདམ་དགོས་ལ་ག་བྱས་མ་ཤི་མི་འདི་ཨ། ཡིན་ནའི་པྲེག་ཊི་ཀ་ལི་རུ་བ་མི་འདི་གི་འཇོན་ཐང་དང་མི་གི་བྱེད་སྟངས་དང་བསམ་བློ་བཏང་སྟངས་ཅིག་ཡོད་རུ་བ་ཞེ་དྲག་མེད་པ་ཞིག་ན་རུ་བ། ཁྱེད་རང་གཅིག་པུ་མ་རེད་ད། Because of you དཔེ་དེ་མི་རིགས་གཞན་པ་འདི་ཚོ་ལ་གནོད་ཚར་རེད། སོ་སོ་མི་རིགས་ལ་གནོད་ཚར་ད། དེ་ཡིན་དུས་དཔེ་ཞེད་སྣང་ཚ་པོ་ཆགས་བསྡད་ཡོད་ད་ལྟ་གི་དུས་ཚོད་དེ་རུ་བ། ངས་ལབ་ཀྱི་ཡོད་ལག་ཇ་རི་ཡོད་མ་རེད་ད། ལུང་པ་ཡོད་རྒྱུ་མི་ཡིན་ན་ལག་ཇ་རི་ཡོད་རུ་བ། ང་ཁྱེད་རང་ཚོ་ག་རེ་བྱེད་ན་བྱེད་ང་ད་ག་རང་ཡིན་ཟེར་བ། I don't give a shit ལབ་སོང་ན་རུ་བ་ལབ་ཆོག་གི་རེད་ད་ལུང་པ་ཡོད་རུ་བ། གཞུང་ག་པར་འགྲོ་ན་འགྲོ་ལུང་པ་ནས་ཡོད་ལབ་ཞུ་རུ་བ། ང་རང་ང་རང་བསམ་བློ་བཏང་གི་ལབ་ཞུ་རུ་བ། ང་ཚོ་ཡོད་མ་རེད་ད་ལུང་པ་ཁོ་རང་ཡོད་མ་རེད། ལུང་པ་མེད་པའི་སྒང་ལ་རུ་བ་ད་ལྟའི་ཀུན་སྤྱོད་ཁ་གཏད་དེ་རུ་བ་རྒྱ་ནག་གུང་ཁྲན་རེད་ད། རྒྱ་ནག་གུང་ཁྲན་མཉམ་དུ་ཁ་གཏད་བྱ་ཡ་ལ་ང་ཚོ་ཡོན་ཏན་དེ་ཡོད་རེད་ད་ཡ། ནང་པའི་ཆོས་ཅིག་ཡོད་རེད་བ། ངན་པ་ཞེ་པོ་ཅིག་ཡོད་རེད་བ། ད་འདི་ང་ཚོ་དཀོན་མཆོག་གསུམ་པ་ད་ནང་པའི་ཆོས་ནང་ལ་མི་ལ་ཧམ་པ་བཤད་རྒྱུ་ཡོད་མ་རེད། རྐུ་མ་རྒྱག་རྒྱུ་ཡོད་མ་རེད། མི་དགེ་བ་བཅུ་སྤང་དགོས་འདུག་བ་ང་ཚོ། མི་དགེ་བ་བཅུ་སྤང་ཡ་ལ་རེད་བ་དང་པོ་ནང་པའི་ཆོས་མ་རེད་ད། ང་ཚོ་ནང་པའི་ཆོས་བྱེད་ཡ་ལ་ དང་པོ་གཅིག་གི་ཝོམ་ཨབ་བྱེད་དགོས་ར། འོ་དེ་ཝོམ་ཨབ་བྱས་དེ་རོ་མི་དགེ་བ་10་དེ་སྤང་དགོས་ད་དེ། ཆོས་བྱས་དེ་ལོགས་ཀ་རེད་ད་དེ། འདི་ལས་གཏིང་ཟབ་འགྲོ་དགོས་ར། དང་པོ་མི་དགེ་བ་10་དེ་ང་ཚོ་ཁས་ལེན་ཐུབ་མི་འདུག་ཡག་པོ་སྤུས་དག་པོ་བྱེད་ཐུབ་མི་འདུག་མི་སྐྱ་དང་གོ་གོ་གྲྭ་པ་དེ་ཚོ་བྱེད་ཐུབ་མི་འདུག་གྲྭ་པ་མང་པོ་ཞེ་པོ་ཅིག་ངས་ཧ་གོ་ཡོད། རྡོ་རྗེ་གདན་དུ། དེ་ཚོ་གི་ཤ་ཅིག་ཟ་གི་རེད། བུ་མོ་རྐུབ་ལ་འགྲོ་གི་རེད། འདི་ག་ས། འདི་པོར་ནོ་གྷ་ར་ཕི་མུ་བི་དེ་ཚོ་ལྟ་གི་རེད། ང་ཚོ་མཐོང་ཚར་བ་ད། དེ་འདི་ད་གྲྭ་པ་ཁོ་རང་གི་གྲྭ་པ་མི་ཁོ་རང་གི་གྲྭ་པ་གི་བཅོས་ན་བཅོས་རེད་མ་གཞི་ང་ཚོ་གི་ཅིག་ལས་ཀ་བྱེད་ད་ནི་ཁྱོད་ག་རེ་ཤེས་ཀྱི་ཡོད། ཁྱོད་ག་རེ་ཧ་གོ་གི་ཡོད། ཁྱོད་གཡས་རེད་སྨད་རེད་ཟེར་ལབ་གི་རེད་ད། ད་དེ་འདི་ག་ས་མདོ་སྟོད་སྤྱི་འཐུས་དེ་ཚོ་གི་ནོར་ནས་སྐད་ཆ་འདྲ་མི་འདྲ་བཤད་ཡོང་དུས་ང་ཚོ་ཁོང་ཚོ་ལ་སྐྱོན་འཛུགས་བྱས་སོང་ན་ཡང་ང་ཚོ་མདོ་སྟོད་ལ་དགའ་གི་མི་འདུག་ཁྱོད་ཚོ་ཕྱོགས་ཞེན་བྱེད་ཀྱི་འདུག་ཟེར་ལབ་ཀྱི་འདུག་ད་ག་རེ་བྱེད་དགོས་རེད་ད། ཁོ་རང་ཚོ་ཕྱོགས་ཞེན་བྱེད་ཀྱི་ཡོད་དོ། ཁོ་རང་ཚོ་གི་སྡུག་རུས་ཡིན་ཚད་བྱེད་རྒྱུ་དེ། ད་ཁོ་རང་ཚོ་འདི་ག་ས་ཧ་གོ་གི་གོ་གི་ལ་བྱེད་དགོས་པ་རེད་དེ། ད་ལྟའི་བྱས་མེད་གཏོང་དེ་བཞིན་བསྡད་དགོས་པ་རེད་ད། ད་ང་ཚོ་གི་སྐྱོན་འཛུགས་བྱས་ཡོང་དུས་ཨ་ནི་ཁྱོད་མདོ་སྟོད་ལ་དགའ་གི་ཡོད་ས་མ་རེད། ཁྱོད་ཁམས་པ་ལ་དགའ་གི་ཡོད་ས་མ་རེད་ཟེར་ལ་སྐད་ཆ་དེ་སྟོན་གི་འདུག་དེ་ཡིན་དུས་ད་ལྟ་སུ་ཁྲོས་ན་ཁྲོས་ལབ་ཡ་ཅིག་ཡོད་རེད་བ། ད་མེན་པོ་ཡིན་ཊི་དེ་འདི་རེད་ད་ཁྱེད་རང་ཚོ་ལ། ད་སུ་ཁྲོས་ན་ཁྲོས། བོད་མི་རིགས་འདི་བློས་བཏང་གི་མེད། རྒྱལ་བ་རིན་པོ་ཆེ་ཁོང་གི་མི་ཤན་འདི་བློས་བཏང་གི་མེད་ལབ་ཡ་ཅིག་བསམ་བློ་ནང་ལ་འདི་དགོས་རེད་ད། ལྷ་ཁྲོས་ན་ཁྲོས། ཀླུ་ཁྲོས་ན་ཁྲོས་རེད་བ། ཡིན་ནའི་དྲང་བདེན་ལམ་ལ་འགྲོ་གིས། རེད་བ། དྲང་བདེན་ལམ་ལ་འགྲོ་གིས། ཆོལ་ཁ་ཆོས་ལུགས་དབྱེ་བ་ཁྱོན་ནས་མེད། མི་སུ་གིས་ཡག་པོ་བྱེད་ཀྱི་འདུག་ད་རང་རྐུབ་ལ་འགྲོ་ཡ་ཡིན་ལ་བསམ་བློ་འདི་འཁྱེར་བར་བྱས་ན་རེད་བ། ཨ་ནི་རྒྱལ་བ་རིན་པོ་ཆེ་ཁོང་གི་མི་ཤན་ཅིག་ཡོད་ར། ཁོང་གི་ཐུགས་བསམ་བཞེས་སྟངས་བོད་པ་ཙམ་མ་ཡིན་པ་འཛམ་བུ་གླིང་ལ་ཐུགས་བསམ་བཞེས་སྟངས་ཅིག་ཡོད་ར། འདི་ལམ་ལ་འགྲོ་གི་ཡིན་ལབ་ནས་ཁྱེད་རང་བསམ་བློ་ཅིག་འདི་འཁྱེར་ནས་ཤོག་ད་རེད་བ། དཀོན་མཆོག་གསུམ་མི་ཚེ་ནས་སྐྱིད་པོ་ཆགས་ཀྱི་འདུག་ག་རེ་ནས་ཡར་འགྲོ་གི་འདུག་མཐོང་རྒྱ་ཡིན་ནའི་ཆེར་འགྲོ་གི་འདུག་མཐོང་རྒྱ་ཆེར་འགྲོ་གི་འདུག Because you are not only thinking about Tibetan, you are thinking about the whole entire humanity. རེད་བ། འོ་དེ་བསམ་བློ་བཏང་ཡ་ལ་དང་པོ་ཀོ་མུ་ནི་ཊི་ནས་འགོ་བཙུགས་དགོས་རེད་བ། དང་པོ་སོ་སོའི་སྤྱོད་པ་དེ་ཡག་པོ་དགོས་རེད་བ། ཀུན་སློང་དེ་ཡག་པོ་དགོས་རེད་བ། འདི་འདྲ་རེད་ད། ད་དེ་རིང་མང་པོ་ཅིག་ལབ་བཞག་ཡོད་རེད་བ། ད་ཅི་སི་ཀི་རིབ་བྲིས་ནས་སྐད་ཆ་བཤད་ཀྱི་མེད་ཨ། སི་ཀི་རིབ་བྲིས་ནས་སྐད་ཆ་བཤད་པ་ཞིག་ང་ཕི་ལིམ་མེ་ཀར་རེད་བ། ང་འདི་འཇོན་གི་ཡོད་ཨ། འཇོན་གི་ཡོད། བྱེད་ཐུབ་ཀྱི་ཡོད། ཁྱེད་རང་ཚོ་ལ་མགོ་སྐོར་གཡོག་ཐུབ་ཀྱི་ཡོད་ང་། ཁྱེད་རང་ཚོ་ལྐུགས་པ་རེད་ལབ་ཀྱི་མེད་ད། ཡིན་ནའི་ངས་ཀྱིས་འདི་འདྲས་བཟོས་སོང་ན་རེད་བ། ལྷག་བསམ་མང་མང་པོ་རེད་ཤག་ལ་འདི་བཟོས་ཐུབ་ཀྱི་ཡོད། བཟོས་ནས་ཆོ་མི་འདུག་ཨ། སོ་སོའི་མི་ལ་མགོ་སྐོར་གཡོག་ནས་ག་རེ་བྱེད་དགོས་རེད། ཁ་ཡོད་ལག་ཡོད་ཀྱི་གནས་ཚུལ་དེ་བཞིན། པྲེ་ཛེན་ཊི་སི་ཅུ་ཨེ་ཤན་ལ་བེ་སི་ལ་བཞག་བྱས་རེད་བ་སྐད་ཆ་དེ་བཤད་དགོས་ཡོད་ད། དེ་འདྲ་རེད་ད། ད་ཁྱེད་རང་ཚོ་དྲི་བ་ཡོད་ན་དྲི་བ་དྲིས་ཤོག་རེད་བ། ཨ་ནི་ངས་ལན་རྒྱག་གོ་ད། ད་ཐོབ་ཐང་དེ་སྤྲད་དགོས་རེད་བ། དྲི་བ་དྲིས་ད། དྲི་བ་མ་དྲིས་པའི་བྱས། ཨ་ནི་ཅིག་བུང་གུ་ནང་བཞིན་ལྟད་མོ་ལྟ་བསྡད་སོང་ན་ཆོ་མི་འདུག་ཨ། ང་མི་རྫིག་པོ་འདི་འདྲ་ནི་མ་རེད། ང་ཡང་ཅིག་ཡོད་རོགས་ཅིག་སོག་པོ་ཡག་པོ་ཡང་ཅིག་ཡོད་ན་ཡང་ལྟད་མོ་ལྟ་སོང་ནས་ཡང་ལྟད་མོ་ལྟ་རིན་ཆོག་རེད་ཟེར་ལབ་ཀྱི་ཡོད་རོགས་འདི་འདྲ་ནི་མ་རེད། ད་སྤྱི་པའི་དོན་དག་ལ་ལོ་མང་པོ་ཞེ་པོ་ཅིག་དུས་ཚོད་བཏང་རེད་ད། ད་བཤད་ཞུ་ད་སྤྱི་པའི་དོན་དག་ལ་ངས་བཤད་ཡ་ཡོད་རེད། 100%་། ད་སུ་མོ་གོ་སུ་དེ་ག་ས། PhD བྱེད་མཁན་དེ་ཚོ་སླེབས་སོང་ན་རེད་བ། ངས་ད་འདྲ་ཁ་གཏད་བཅག་ཐུབ་གི་ད། སྤྱི་པའི་དོན་དག་ལ་ཅིག་ཡོད་རེད་བ། དྲི་བ་དྲིས་ཤིག་དྲི་བ། ཁ་ཤས་ཆོ་མེད་རྒྱུ་ཐོན་གྱི་རེད། ཁ་ཤས་རེད་བ། ཁ་ཤས་བབ་ཆགས་པོ་དེ་ངའི་རིགས་ཅིག་ཡོད་ད། བོད་པའི་ནང་ལ་སྣ་ཁ་བཞི་འདུག་བ། གཅིག་བབ་ཆགས་པོ་དེ་ངའི་ཅིག་ཡོད་རེད་བ། མེད་ན་ཡིན་མདོག་མདོག་བྱེད་མཁན་ཅིག་ཡོད་རེད་བ། ནང་ལོགས་ཁོག་སྟོང་རེད། མེད་ན་ཡིན་མདོག་མདོག་བྱེད་མཁན་ཅིག་ཡོད་རེད། པམ་ཤོག་ཤོག་ཤོག་དེ་ཅིག་ཡོད་རེད་ཁ་ཤས། རྫིག་པོ་བྱས་ནས་བསྡད་མཁན་ཅིག་ཡོད་རེད་བ། དུག་ལོག་རྫིག་པོ་གྱོན། ག་དུས་ནས་རྐུབ་བཀྱག་མདུན་ལ་བསྡད་ཅིག་ཡོད། རྫིག་མདོག་ཁ་པོ་བྱེད་མཁན་ཅིག་ཡོད་རེད་བ། མི་དེ་ཚོ་གྲས་ལ་ཞེ་དྲག་ཡོད་མ་རེད། They have so much ego. དེ་ཚོ་གྲས་ལ་རེད་བ། ཨི་གོ་ཞེ་པོ་ཅིག་ཡོད་རེད་ད། སྐད་ཆ་ཏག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 ་ལབ་དགོས་རེད་ད་ལབ་ཅིག་བ། ཏག་ཏག་མ་ལབ་ན་རེད་བ། ཨ་ནི་སྤྱི་ཚོགས་འཁྲུག་གི་རེད་ད་ལབ་ཅིག་ཡོད་རེད་བ། སྐད་ཆ་འདི་ཚོ་ལ་རེད་བ། དེ་ཡོད་མ་རེད་ད། ཏག་ཏག་ལབ་ཡོད་དེ་ག་རེ་རེད། མི་དཀོན་མཆོག་གསུམ། མི་500ཡོད་ན་500ལ་ཨི་མོ་ཤན་འདྲ་མ་འདྲ་ཡོད་རེད། How can you say that ཏག་ཏག། མི་རེ་རེ་ལ་ཨི་མོ་ཤན་རེ་རེ་ཡོད་རེད། མི་རེ་རེ་གི་ཚ་ལོ་བྱས་ན་ལོགས་ཀ་ལོགས་ཀ་ཡོད་རེད། ཁྱེད་རང་གི་སྐད་ཆ་འདི་འདྲ་བཤད་དགོས་རེད། ཏག་ཏག་བཤད་དགོས་རེད་ལབ་འདི་ག་རེ་ཡོད་རེད། ནོར་འཁྲུལ་རྦད་དེ་སྤྱི་ཚོགས་ནང་ལ་རྦད་དེ་རྙོག་དྲ་འདྲ་མ་འདྲ་ཡོད་རེད། འོ་དེ་ལ་མཛུབ་གུ་བཙུགས་དགོས་པ་མ་རེད་ད། ཏག་ཏག་ལྟ་བུ་བཤད་སྐད་ཆ་བཤད་དགོས་རེད་ལབ། So stupid. ཏག་ཏག་ཡོད་མ་རེད། Human being རེད། We have emotion. རེད་བ། We have so many like ག་ས་ལའིཕ་ལ་འདྲ་མ་འདྲ་འགྲོ་བསྡད་ཡོད་རེད་བ། ཨ་ནི་དོ་སྣང་སྤྲད་མཁན་མི་གཅིག་གིས་འགོ་ཚུགས་དགོས་རེད་ད། སྤྱི་ཚོགས་ལ་དོ་སྣང་ཡོད་ཡོད་བསྡད་མཁན་མི་གཅིག་གིས་རེད་བ། གནས་ཚུལ་འགོ་ཚུགས་དགོས་རེད། དོ་སྣང་མེད་མཁན་དེ་ཚོ་ལ་ངའི་སྐད་ཆ་འདི་རེད་བ། ཆོ་མེད་མཁན་ཞུ་གཏོང་དགོས་རེད། ང་ལྐུགས་པ་འདྲ་བོ་གཏོང་དགོས་རེད་ཁོང་ཚོ། དོ་སྣང་སྤྱི་ཚོགས་ལ་དོ་སྣང་མེད་མཁན་གཅིག་གིས་རེད་བ། ངའི་སྐད་ཆ་ངའི་བི་ཌི་ཡོ་ལྟ་སོང་ན་རེད་བ། ལྐུགས་པ་འདྲ་བོ་མཐོང་གི་རེད། ང་ག་རེ་དཀོན་མཆོག་གསུམ་ན་ཁོ་གཅིག་བཤད་བསྡད་ཀྱི་འདུག་ག་དུས་ཚོད་འཕྲོ་བརླག་བཏང་གི་འདུག་བསམ་གི་རེད་ཁོ་ཚོ་གིས། པ་གཏིང་ཟབ་པོ་སྤྱི་ཚོགས་ནང་ལ་དོ་སྣང་ཡོད་མཁན་ཅིག་ཡོད་རེད་བ། དེ་ཚོ་སྐད་ཆ་གི་ལྷག་བསམ་གྱི་དངོས་གནས་ཁོ་རང་ཌི་ཊེལ་ཁོ་རང་བཤད་ཀྱི་འདུག་ཨ་ཟེར་ལབ་ཀྱི་ཡོད་རེད་བ། ཁོ་ཚོ་སེམས་པ་གཏིང་ཁོ་རང་ལ་རྦད་དེ་སྙིང་ལ་ཟུག་པ་ནང་བཞིན། འདི་ག་ས་ཁོ་ཚོ་ངའི་སྐད་ཆ་བཤད་རྒྱུ་དེ་སྙིང་ལ་ཟུག་གི་རེད་ད། སྤྱི་ཚོགས་ལ་དོ་སྣང་མེད་མཁན། ཨ་ནི་རྫིག་པོ་བྱེད་མཁན་ཅིག་ཡོད་ར། Superficial level ལ་རོ་རྫིག་པོ་བྱེད་མཁན་ཅིག་ཡོད་ར། དེ་ཚོ་དྲང་དེ་རོ། They don't understand my language. It's so difficult for them. Because ངས་superficial level ལ་སྐད་ཆ་བཤད་ཀྱི་ཡོད་མ་རེད་བ། ངས་རྦད་དེ་deeper level འགྲོ་གི་ཡོད་རེད་བ། Deepest level ལ་འགྲོ་གི་ཡོད་རེད། ཨ་ནི་present situation གི་སྐད་ཆ་དེ་བཤད་ཀྱི་ཡོད་རེད་བ། It's so powerful actually. ཡིན་ནའི་སྐད་ཆ་འདི་ཁོང་ཚོ་མཐོང་ནས་ལྟ་ན་མཐོང་ཆུང་ལ་རོ་ང་ཆོ་མེད་རྒྱུ་མཐོང་དགོས་ད། འདི་འདི་རེད་ད། བཀྲ་ཤིས་བདེ་ལེགས་ད། ཚར་སོང་ད། ཁྱེད་རང་ཚོ་དྲི་བ་དྲིས་ལན་ཡོད་ས་མ་རེད།